ང་སྐད་ཆ་བཤད་དེ་གཙོ་བོ་གྲོས་ཚོགས་སྐོར་སྐད་བཤད་སྐད་མེད། ད་དེ་རིང་སྐད་ཆ་བཤད་གཙོ་བོ་དེ་དར་ནག་འཇིགས་སྐུལ་ཚོགས་པ་གིས་ད་རྡ་རམ་ས་ལ་ལ་ཁོ་རང་ཚོ་ཚོགས་འདུ་འདྲ་བོ་ཚོགས། ཨ་ནི་དེ་ནང་ལ་སྐད་ཆ་བཤད་བཞིན་པའི་སྐད་ཆ་ཁ་ཤས་ཅིག་ལ་ཡང་ང་ཚོ་ཚང་མ་གི་མགོ་ནས་འདི་ལ་བསྐྱར་ཞིབ་ཅིག་མ་བྱེད་རང་བྱེད་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་ར། ག་ཟེར་ན་སྐད་ཆ་ཁ་ཤས་ཤིག་ངས་གལ་ཆེན་པོ་འདྲ་བོ་མཐོང་སོང་། དེ་ཚོ་ང་ཚོ་སྤྱི་ཚོགས་ཀྱི་ཁ་ཕྱོགས་ག་པར་འགྲོ་གི་ཡོད་མེད། འདི་ཐོག་ལ་སྐད་ཆ་བཤད་ཅིག་བྱས། འདི་དེ་དང་འབྲེལ་བའི་ཐོག་ནས་ངེད་ཀྱིས་རྣམ་པ་ཚོ་ལ་ཡང་ཆབ་སྲིད་བཙོན་ཟུར། ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡང་ཆབ་སྲིད་ཀྱི་བཙོན་ཟུར་རྒྱ་མིའི་བཙོན་ཁང་བར་ལ་བསྡད་མཁན་ཁོང་ལས་དུས་ཡུན་མང་ང་བསྡད་མཁན་ཕལ་ཆེར་ཡོད་མ་རེད་བསམ་གྱི་ཡོད་རེད་བ། ཆབ་སྲིད་བཙོན་ཟུར། ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་རྣམ་པ་ཚོས་མཁྱེན་གྱི་རེད། ཁོ་རང་གི་བཀའ་སློབ་ཅིག་ཡོད། འདི་ངས་མར་ཅིག་བཏང་དགོས་རྣམ་པ་ཚོ་ལ་ར། བཀའ་སློབ་ཟེར་ན་ད་སེ་ཀན་སྐར་ཆ་ཕལ་ཆེར་སྐར་ཆ་20་བཟོས་རྒྱུ་རེད། དེ་མ་ཞུས་འདི་ཅིག་བཏང་། དེ་ནས་ང་ཚོ་ཁ་སང་ཁོ་རང་ཚོ་གི་ད་ལྟ་གྲོས་ཚོགས་ངོ་རྒོལ་རྒྱག་མཁན་ཚོ་གི་སྤོ་ལགས་དེ་འདྲ་གི་སྐད་ཆ་བཤད་བཞག་པ་གཅིག་གཉིས་ཤིག་འདུག་ར། དེ་ཚོ་ང་ཚོ་གཅིག་བཏང་བྱས་ནས་ང་ཚོ་ཕར་ཚུར་བང་གཅིག་སྒྲིག་བྱས། ང་ཚོ་གཅིག་བལྟས། དེ་ལ་བསྐྱར་ཞིབ་ཅིག་བྱས་པའི་དབྱེ་ཞིབ་ཅིག་ལབ་དགོས་ར། དབྱེ་ཞིབ་ཅིག་བྱས་ནས་ང་ཚོ་ཧ་གོ་དགོས་ར། ད་དེ་རིང་གི་སྐད་ཆ་དང་འདུག་སེ་བྱས་ནས་དོན་དག་དོན་ཚན་འདྲ་བོ་དེ་དེ་འདྲ་ཅིག་སྒང་ལ་བཤད་ཡིན་ཅེས་ཞུ་ཡས་ཡིན། ཨ་ནི་ད་ཐོག་མ་དེ་ལ་ཡ་བསྟན་འཛིན་ལུང་རྟོགས་ངོ་དེབ་ཐད་གཏོང་གཟིགས་མཁན། ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་རེད། ད་རྗེས་ལ་གཟིགས་མཁན་ཡིན་པ་ཡིན་ན་ཡིན། ད་རྗེས་ལ་གཟིགས་མཁན་གྱི་ད་གང་ལྟར་བོད་ནང་ལ་བཞུགས་པའི་སྤུན་ཟླ་ཡིན་པ་ཡིན་ན་རེད། ཕྱི་རྒྱལ་ལ་བཞུགས་པའི་ང་ཚོ་བོད་པ་ད་སུ་ཡོད་པ་ཡིན་ན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱེད། ད་ངས་བོད་ནང་མིང་དེ་ཁ་ཅིག་སྟོན་དགོས་རེད་ལབ་པ་ན་ངེད་ཀྱི་ཐད་གཏོང་དེ་ད་ཐད་གཏོང་ཁོ་རང་ད་ལྟ་ཐུབ་ཀྱི་མ་རེད། དེ་གང་ལྟར་ཐད་གཏོང་ཚར་བའི་རྗེས་ལ་དེ་ཚོ་ད་མི་དེ་འདྲ་ཡག་འདུག་མ་འདུག་འདྲ་བོ་བྱས་བྱས་གང་ལྟར་མ་ལྟར་བོད་ལ་མང་པོ་ཅིག་འབྱོར་གྱི་ཡོད་ས་སོང་ཙང་། དེ་འདྲའི་ཐོག་ནས་བོད་ནང་ཕེབས་མཁན་གྱི་ང་ཚོ་བོད་པ་ཁ་ཤས་ཀྱིས་དེ་འདྲའི་བརྒྱུད་ནས་ང་ལ་ལན་དེ་འདྲ་རག་གི་འདུག་ར། སོང་ཙང་འདི་བྱས་ནས་ཞུ་གི་ཡོད་མ་གཏོགས་ཡང་ང་སོ་སོ་ཁྱབ་བསྒྲགས་དེ་འདྲ་གང་ཡང་མེད། ད་དེ་རིང་ཐོག་མ་དེ་ལ་ངས་རྣམ་པ་ཚོ་ལ་གནས་ཚུལ་ཕྱོགས་ཚ་བོ་འདྲ་བོ་ཅིག་ཞུས་བཞག་པ་ཡིན་ན། ད་ག་དེ་རིང་ངས་BBCགི་གསར་འགྱུར་ཅིག་ཉན་པ་ཡིན་ར། ཉན་དུས་ག་རེ་ལབ་པ་ན་ཨིང་ལན་ལ་ད་ལྟ་ད་ང་ཚོ་ནམ་རྒྱུན་ནས་རྒྱ་གར་བསྡད་པ་ཡིན་པ་ཡིན་ན་རྣམ་པ་ཚོ་ལམ་ཁ་ལ་ཕེབས་དུས་ཕེབས་པའི་སྐབས་སུ་ཡ་ལག་ཐོགས་ཁ་པར་རྐུ་མ་རྒྱག་མཁན་དེ་འདྲ་མང་པོ་ཞིག་འདུག་དེ་འདྲ་ཡིན་ན་ད་ཨིང་ལན་ལ་དེང་སང་ལོན་ཌོན་ལ་དེ་འདྲ་ཡོད་ས་ར། ལོན་ཌོན་ནས་མི་གཅིག་གིས་ཕོ་གསར་ཤ་ནག་པོ་འདྲ་ཞིག་ཁོ་རང་གི་ལག་ཐོགས་ཁ་པར་དེ་རྐུ་མ་ཤོར་བྱས། ད་རྐུ་མ་ཤོར་དུས་ག་ལ་སོ་སོ་དེང་སང་མཉེན་ཆས་དེ་འདྲ་ཕབ་ལེན་བྱས་འདུག་དེ་འདྲའི་བརྒྱུད་ནས་སོ་སོ་ལག་ཐོགས་ཁ་པར་དེ་ག་པར་ཡོད་མེད་ལྟ་དུས་ག་ལ་ཁོ་རང་གི་ལོན་ཌོན་གྱི་ཤར་ཕྱོགས་ཡིན་ན་དེ་བ་ཅིག་ལ་འདུག་ཅེས་ཐོན་ཡིན་ཟེར། དེ་ནས་ཁོ་ཤར་ཕྱོགས་ལ་འཚོལ་ག་འགྲོ་ད། འཚོལ་ག་འགྲོ་དུས་ཁོ་རྙེད་མི་འདུག་ར། དེ་ནས་ཟླ་བ་གཅིག་གི་རྗེས་ལ་ཁོས་ཀྱི་ལག་ཐོགས་ཁ་པར་དེ་ག་པར་འདུག་ལྟ་དུས་ག་ལ་ནི། ཁོའི་ལག་ཐོགས་ཁ་པར་དེ་རྒྱ་ནག་ལ་སླེབས་ཤག་ཟེར་གྱི་འདུག་རྒྱ་ནག་གི་ཤེན་ཙན་ལབ་ས་ཆ་ཞིག་འདུག་ར། ཤེན་ཙན་ལབ་ས་ཆ་ཅིག་དེ་ག་ལ་ནི་ཁོའི་ལག་ཐོགས་ཁ་པར་དེ་ཕ་གིར་འབྱོར་ཤག་ཟེར་བྱས། ཁོས་འདི་ན་ཐོན་ཞིག་སོང་ཙང་འདི་ངས་རྣམ་པ་ཚོ་གི་ད་ཆོབ་འདྲ་བོ་ཆོབ་ཟེར་ད་དངོས་གནས་ཚུལ་རེད་ད་ཡིན་ནའི་ར། ཁ་ཟེར་ན་ཤེན་ཙན་ལབ་ས་ཆ་དེ་ནམ་རྒྱུན་ནས་ད་གློག་འཕྲུལ་ལས་ལབ་ར། འཕྲུལ་ལས་ཀྱི་ད་ས་ཆ་སྐད་གྲགས་ཆེན་པོ་ཞིག་རེད་དོ། ཕ་གི་ལ་ལག་ཐོགས་ཁ་པར་གྱི་ད་ནང་ལོགས་རྫུན་མ་བཟོས་ད། ལག་ཐོགས་ཁ་པར་བེད་སྤྱོད་མེད་པ་ཡིན་པ་ཡིན་ན་ནང་ལོགས་ཅ་ལག་ཚོ་མར་བཏོན་འདྲ་མི་འདྲ་བྱས་ཚང་མ་ཕ་གི་བྱེད་དགོས་ཟེར་གྱི་འདུག་དེ་འདྲ་ཡིན་དུས་སོང་ཙང་ལོན་ཌོན་ལ་ལག་ཐོགས་ཁ་པར་ཀུ་ཤུ་རྟགས་ཅན་ཁ་པར་བརླག་བཞག་པ་གཅིག་རྒྱ་ནག་ཤིན་ཙན་ཟེར་ས་ཆ་དེ་ལ། དེ་འདྲ་རག་བཞག་ཟེར་ད་BBCགི་གསར་འགྱུར་ནང་བཤད་ཀྱི་འདུག་ར། འདི་ངེད་ཀྱིས་བཤད་བཞག་པ་དེ་འདྲ་ཁྱད་མ་རེད། དེ་གཅིག་བྱས། ད་དེ་ནས་གནས་ཚུལ་གཉིས་པ་དེ་ལ་ཡ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དངོས་གནས་མཁས་མང་བློ་གསལ་བྱེ་བའི་གླིང་ཟེར་ནམ་རྒྱུན་དུ་གསུང་གི་ཡོད་ར། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ད་ནཱ་ལེནྡྲ་གཉིས་པ་བྱས། ནཱ་ལེནྡྲ་དང་པོ་ད་རྡོ་རྗེ་གདན་རྒྱ་གར་ཉི་མ་རྒྱ་གར་དེ་ར། ད་འདུག་བྱས་ནམ་རྒྱུན་ནས་གསུང་སྲོལ་ཡོད་རེད། ད་དེ་འདྲ་ཡིན་དུས་བློ་གསལ་གླིང་གྲྭ་ཚང་གི་ད་དགའ་ལྡན་ཁྲི་པ་དང་དགའ་ལྡན་ཁྲི་པ་ལ་བརྟན་བཞུགས་ཕུལ་དང་བརྟན་བཞུགས་ཁ་ཤས་དེ་བཀྱག་ཟེར་ད་བཀྱག་ཡ་ད་ཅི་ཡོད་མ་རེད། གང་ལྟར་བརྟན་བཞུགས་བརྟན་པར་བཞུགས། སྐུ་མྱ་ངན་ལས་མི་འདའ་བ་ཨ་ནི་ཅིག་དུས་ཡུན་རིང་པོ་བཞུགས་གསོལ་བ་འདེབས་པ་ཟེར་བ་ར། བརྟན་བཞུགས་ཕུལ། ད་བརྟན་བཞུགས་ཕུལ་བའི་སྐབས་སུ་ཨ་ནི་བཀུར་འོས་སྤྱི་འཐུས་རི་བོ་དགེ་ལུགས་པའི་སྤྱི་འཐུས་དང་ཨ་ཀྲུག་ཚེ་བརྟན། དགེ་བཤེས་ཨ་ཀྲུག་ཚེ་བརྟན་དང་དགེ་བཤེས་བློ་བཟང་ཕན་བདེ་ལགས་རྣམ་པ་གཉིས་ལ་མགྲོན་ཤོག་འབྱོར་འདུག་མགྲོན་ཤོག་འབྱོར་བ་གཞིར་བཟུང་བྱས་རྗེས་ཁོང་རྣམ་པ་གཉིས་ཕ་གིར་ཕེབས། ད་ཕེབས་དེ་རིང་ད་ང་ཚོ་ལ་11་ཆགས་ཡོད་རེད། རྣམ་པ་ཚོ་རྒྱ་གར་ལ་ད་ཕལ་ཆེར་12་ཆགས་འགྲོ་བྱེད་ཀྱི་ཡོད་རྒྱུ། གང་ལྟར་ཕྱི་ཚེས་13་གྱི་ཨ་ནི་གྲོས་ཚོགས་ལ་ཁོང་རྣམ་པ་གཉིས་རྣམ་པ་ཚོ་མཇལ་གྱི་རེད་ཞུ་ཡིན་ར། ཚེས་པ་ཕྱི་ཚེས་11་12་13་ཡོད་ར། ཕྱི་ཚེས་13་ཞོགས་ཀས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་རི་བོ་དགེ་ལུགས་པའི་སྤྱི་འཐུས་རྣམ་པ་གཉིས་ནི་གྲོས་ཚོགས་ལ་བཅར་གྱི་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཡང་ཉི་མ་གཉིས་དེ་ཁོང་རྣམ་པ་ཚོས་དགོངས་པ་ཞུས་བཞག་པ་ཞིག་དེ་འདྲའི་གནས་ཚུལ་ཡིན་པ་སོང་ཙང་ད་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གི་ཐོག་ལ་ང་ཚོ་ཞུ་དགོས་གལ་མེད། སོ་སོ་སྒེར་འདྲ་བོ་ཆ་མཚོན་པ་ཡིན་ན། ངས་སྔོན་མ་ཞུས་བཞག་པ་ཡིན། ད་ང་དཔེ་ཁྲིད་དགེ་རྒན་གྱི་ཐོག་འདི་འདྲ་ད་ང་གལ་མེད་དེ། གང་ལྟར་སྔོན་མ་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་དཔེ་ཆ་བལྟས་པའི་སྐབས་སུ་སོ་སོ་དཔེ་ཆ་ དཔེ་ཆ་དེ་དེ་དུས་དཔེ་ཆ་དཀོན་པོ་ཡོད་རེད་ཡ། ང་ཚོ་ག་དཔེ་ཆ་དཀོན་པའི་སྐབས་སུ་དཔེ་ཆ་མང་པོ་ཅིག་བློ་གསལ་གླིང་གི་ད་དཔེ་མཛོད་ནས་གོང་ཁེ་པོའི་ཐོག་ནས་ཡ་བླུ་ཡོན་ཞུ་ཡས་ཀྱི་དེ་བླུ་ཡོན་ཞུ་བའི་གོ་སྐབས་ཡོད་སོང་། དེ་འདྲའི་ཐོག་ནས་བློ་གསལ་གླིང་དཔེ་མཛོད་དེ་སོ་སོ་ལ་བཀའ་དྲིན་ཆེན་པོ་འགྲོ་ཡིན། དམིགས་བསལ་གྱི་སྔོན་མ་བློ་བཟང་དགོངས་རྒྱན་ཟེར་དེབ་ཅིག་བློ་བཟང་དགོངས་རྒྱན་མུ་ཏིག་ཕྲེང་མཛེས་དེབ་ཕྲེང་དང་པོ་གཉིས་པ་ད་དེང་སང་ག་ཚོད་བར་དུ་སླེབས་མི་ཤེས། སྔོན་མ་དེ་འདྲའི་མང་པོ་ཅིག་བླུས་ཡོད། དེ་ན་ད་ག་ནི་སོ་སོ་དཔེ་ཆ་ལྟ་བའི་སྐབས་སུ་ཡང་ཨ་ནི་མཁན་ཟུར་པད་མ་རྒྱལ་མཚན་གྱི་ཟབ་དོན་གདམས་པའི་མིག་འབྱེད་གསེར་གྱི་ཐུར་མ་སྟོད་ཆ་དང་སྨད་ཆ་གཉིས་ཡོད་རེད། དབུ་མ་ལ་ད་ག་ནང་བཞིན་ཕར་ཕྱིན་ནང་ལོགས་ལ་ཡང་བློ་གསལ་དགའ་སྐྱེད་ཡིན་པ་གཅིག་ཡང་སྟོད་ཆ་སྨད་ཆ་གཉིས་ཡོད། དེ་ཚོ་ལྟ་བྱས་རང་ཅིག་རྩོད་པ་རྩོད་པ་ལ་ཕན་པོ་འདྲ་ཞིག་ཡོད། ད་ག་ནང་བཞིན་གྱི་རྒན་རྣམ་རྒྱལ་དབང་ཆེན་གྱི་དབུ་མའི་དོགས་གཅོད་བསྟན་བཅོས་སྙིང་པོ་ཟེར་དང་བཀའ་པོད་ལྔ་ཡི་ག་རེ་ཟེར་ཡང་དོགས་གཅོད་དབུ་མའི་དོགས་གཅོད་བསྟན་བཅོས་སྙིང་པོ་དང་རྗེས་ལ་འདི་གཉིས་བཀའ་པོད་ལྔ་གི་གཅིག་ཡོད། དེ་དང་འདུལ་བ་ལྟ་བའི་སྐབས་སུ་ཡང་རྒན་དབང་ཆེན་གྱི་འདུལ་བ་སྟོད་སྨད་གཉིས་དེབ་གཉིས་ནས་གསུམ་ཅིག་ཡོད། དེ་ཚོ་ཞེ་དྲག་གི་ཕན་པོ་ཡོད་ར། དེ་འདྲའི་འདྲ་བོ་ཞིག་རེད། སོང་ཙང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་སོ་སོ་སྒེར་གྱི་ཐོག་ནས་སོ་སོ་ཉེ་བར་སློབ་སྦྱོང་བྱེད་པའི་སྐབས་སུ་དངོས་གནས་བློ་གསལ་གླིང་གྲྭ་ཚང་གི་དཔེ་མཛོད་དང་བློ་གསལ་གླིང་གི་ད་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་དེ་གའི་གསུང་རྩོམ་དེ་གའི་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན། ཡིན་ན་སོ་སོ་སེ་ར་བྱེས་གྲྭ་པ་བྱས། སེ་ར་བྱེས་གྲྭ་པ་ཡིན་དུས་ཡང་བློ་གསལ་གླིང་གི་གྲྭ་པ་སེ་ར་བྱེས་གྲྭ་པ་བར་ལ་བྱ་དངོས་བྱོན་ལ་རྟགས་གསལ་བཏང་དུས་ག་ལ་ཡང་དེ་འགྲན་བསྡུར་གྱི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། དེ་སེམས་པ་ནང་ལ་དེ་ཆགས་སྡང་དེ་འདྲ་ཁྱད་ཡོད་མ་དང་འཛིན་གྲྭ་གཅིག་པ་ཚང་མ་འཆམ་ཐག་ཆོད་ནས་ཁོ་རྩོད་པ་ག་ཚོད་དེ་འདྲ་ཡོང་གི་ཡོད་རེད། ད་དེ་ཁོ་ན་འགྲོ་སྟངས་ཅིག་ར། འདི་མ་གཏོགས་དེ་འདྲ་ཡིན་དུས་བློ་གསལ་གླིང་གྲྭ་ཚང་ད་ལན་བརྟན་བཞུགས་ཕུལ་བ་དེ་དངོས་གནས་དགའ་བོ་ཞེ་པོ་བྱུང་། ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ད་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་གཉིས་པ་འདི་རེད། ད་དེ་རིང་ང་ཚོ་གནས་ཚུལ་གསུམ་པ་ད་གཅིག་དེ་ངས་རྣམ་པ་ཚོ་ལ་ག་རེ་བཤད་དགོས་ཞུ་བ་ཡིན་ན། ཁ་སང་ཉི་མ་ཁ་ཤས་སྔོན་ལ་ངས་རྣམ་པ་ཚོ་ལ་ཡང་ངོ་དེབ་སྒང་ལ་ཡི་གེ་ཞིག་བྲིས་རེད། ངས་ག་རེ་བྲིས་ཡོད་ལབ་པ་ཡིན་ན། ད་ལན་གྲོས་ཚོགས་ནང་ལོགས་ལ་ཡ། ཨ་ལས་བསྡུས་གྲྭའི་གསེར་གྱི་ཐེམ་སྐས་ཟེར་ལས་མིང་འདི་དྲན་པ་བརྗེད་ཤག་བསྡུས་གྲྭའི་གསེར་གྱི་ཐེམ་སྐས་རེད་ཟེར་ན་རྒན་དབང་ཆེན་གྱི་དེབ་དེ། ངས་ཁ་སང་ག་རེ་ལབ་པ་ཡིན་ན་ད་ལན་གྱི་གྲོས་ཚོགས་ནང་ལ་ཡ་ཤེས་རིག་བཀའ་བློན་ང་ཚོ་ཨ་མ་ངག་དབང་ལགས་ཨ་མ་ཐར་ལམ་སྒྲོལ་མ་ལགས་ཕེབས་ཀྱི་མ་རེད་ཅེས། ངས་རྣམ་པ་ཚོ་ལ་ད་ལུང་བསྟན་དང་ཁྱད་མ་དེ་གང་ལྟར་ཡི་གེ་ཆུང་ཆུང་ཞིག་ངས་རྣམ་པ་ཚོ་ངོ་དེབ་སྒང་ལ་རྣམ་པ་ཚོ་ངས་བཞག་ཡོད་རེད། འདི་བཞག་ཡོད་ཅེས་ལ་མི་ཁ་ཤས་ཤིག་གིས་ངས་དཀྲུག་གི་འདུག་མང་པོ་དེ་འདྲ་ལབ་སོང་ར། ཡིན་ནའི་ད་དཀྲུག་མ་དཀྲུག་ད་དེ་རིང་གྲོས་ཚོགས་དངོས་སུ་ཚོགས་དུས། ཨ་ནི་ང་ཚོ་ཤེས་རིག་བཀའ་བློན་ནད་དགོངས་ཞུས་འདུག་ཨ། ནད་དགོངས་ཞུས་སོང་ཟེར་ད་དཔལ་ལྡན་ཚོགས་གཙོ་མཆོག་གསུང་གི་འདུག་སོང་ཙང་དེ་ཚོ་རྣམ་པ་ཚོ་གིས་ཡང་ཧ་གོ་ན་ཡག་པོ་ཡོད་རེད་ཡ། དེ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་ག་འདྲ་ག་འདྲ་འགྲོ་གི་འདུག་ར། དངོས་གནས་ཨ་མ་བོད་ཀྱི་ཨ་མ་ངག་དབང་ལགས་ན་རེད་ལ། དངོས་གནས་ན་རེད། ག་རེ་ལ་སྐད་ཆ་མང་པོ་ཡོད་རེད་ཡ། སོང་ཙང་འདི་གཅིག་གི་རྣམ་པ་ཚོ་ཞུས། ད་དུང་བཀའ་ཤག་དང་འབྲེལ་བའི་ཡང་གནས་ཚུལ་དེ་འདྲ་ཡོད། དེ་ཚོ་ངས་རྗེས་ལ་བཤད་ཀྱི་ཡིན་ར། དེ་རྗེས་ད་དེ་ནས་ངས་སྐད་ཆ་དང་པོ་དེ་རྣམ་པ་ཚོ་ལ་ག་རེ་བཤད་དགོས་བསམ་ཚུལ་ཞུས་པ་ཡིན་ན། ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡང་ཆབ་སྲིད་ཀྱི་བཙོན་ཟུར་ཟེར་ནས་མིང་འཁྱེར་བསྡད་མཁན་མང་པོ་ཅིག་ཡོད་ར། མང་པོ་ཡོད། ཡིན་ན་ཆབ་སྲིད་བཙོན་ཟུར་ཚང་མའི་ནང་ལོགས་ལ་ད་ཅིག་གི་དངོས་གནས་ཡོངས་གྲགས་ཀྱི་ང་ཚོ་ཚང་མས་ཆབ་སྲིད་བཙོན་ཟུར་ངོས་ལེན་བྱས་བསྡད་པ་དང་། བོད་ནང་ལ་ཡང་ཆབ་སྲིད་ཀྱི་བཙོན་པ་དུས་ཡུན་རིང་ཤོས་མྱངས་མཁན་དེ་སུ་རེད་ཞུས་པ་ཡོངས་གྲགས་ལ་ད་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ད་ཚང་མས་ཀྱི་ངོས་ལེན་བྱེད་ཀྱི་ཡོད་རེད་ཡ། དེ་འདྲ་ཡིན་དུས། ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ད་ད་ལྟ་ཡོད་མ་རེད། ཁོ་རང་དགོངས་པ་རྫོགས་ཚར་བ་རེད། ཡིན་པ་ཡིན་ན་ཁོ་རང་དགོངས་པ་རྫོགས་མ་ཚར་སྔོན་དེ་བ་ལ་ཡ་ད་གསར་འགོད་པ་ཞིག་ལ་བཀའ་མོལ་གནང་པའི་སྐབས་སུ་ཁོ་རང་གིས་བཀའ་མོལ་ཅིག་གསུངས་ཡོད། དེ་བཀའ་མོལ་དེ་ང་ཚོ་ངེས་པར་དུ་སེམས་པ་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ར། དེ་བཀའ་མོལ་དེ་ག་རེ་གསུངས་ཡོད་ལབ་ན། ང་མི་རེད། ང་ཁྱི་མ་རེད། ང་མི་ཡིན་པ་སོང་ཙང་ང་མི་རེད་ལབ་དགོས་རེད་མ་གཏོགས་ང་ཁྱི་རེད་ག་འདྲ་ཟེར་ནས་ལབ་དགོས་རེད་ཅེས་དེ་ཆབ་སྲིད་བཙོན་ཟུར་ཁོང་གི་དཔེ་གི་བཀའ་མོལ་དེ་རེད། ད་དོན་གྱི་བཀའ་མོལ་དེ་ག་རེ་གསུངས་ཡོད་རེད་ཞུ། ངས་རྣམ་པ་ཚོ་ལ་ཁོ་རང་གི་བཀའ་མོལ་གནང་བཞག་བརྙན་ཐུང་དེ་མར་སྤྱན་འབུལ་ཞུ་དགོས། མང་པོ་ཡོད་མ་རེད། སྐར་མ་1་གི་ཡོད་མ་རེད། སྐར་ཆ་ཁ་ཤས་འདི་གཅིག་གསན་དང་ར། དཔང་རྟགས་དང་འབྲེལ་བའི་ཐོག་ནས། རང་བཙན་ཡིན་ཟེར་ཡ་དེ་ཡིན། ད་ངས་སྔོན་མ་ནས་བཤད་ཀྱི་ཡོད། ང་ལྟ་བ་རང་བཙན་རེད། ང་ཚོ་བོད་མི་ལྟ་བ་རང་བཙན་རེད། ག་རེ་ཟེར་ན་ད་ང་མི་ཡིན་སོང་ཙང་མི་ཡིན་ཟེར་བ་རེད་མ་གཏོགས་ང་མི་ཞིག་གི་ཁྱི་ཡིན་ཟེར་ལབ་ཡིན་ན་ནི་མི་གད་མོ་ལངས་ཡ་རེད་མ་གཏོགས་གལ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་རང་བཙན་དང་པོ་ནས་ཡིན་ཙང་རང་བཙན་ཡིན་ཟེར་ལབ་ཀྱི་ཡོད་རེད། དེ་བདེན་པ་བདེན་ཐུག་རེད་མ་གཏོགས་དེ་ལས་ཀྱི་གཡོ་འགུལ་དང་གཡོ་སྒྱུ་བཤད་པ་གལ་མ་རེད། དེ་འདྲ་སོང་ཙང་ནི་རྒྱལ་ཁབ་མང་པོ་ཞིག་གི་ཤེས་ཡོན་ཅན་དེ་ཚོ་ཡིན་ན་རང་བཙན་ཡིན་པ་ལོ་རྒྱུས་དང་དོན་དངོས་ཀྱི་ཐོག་ནས་ར་འཕྲོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱབ་སྐྱོར་བྱེད་མདོག་ཁ་པོ་རེད། བྱེད་ཀྱི་རེད་བསམ་བསམ་གྱི་རེ་བ་འདུག་སེ་ཡོད་ལ། སླད་ཕྱིན་ཆད་ཡིན་ནའི་རང་བཙན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་རེད་བསམ་བསམ་རེ་བ་འདི་འདྲ་ཡོད། ཨ་ནི་ད་ང་རང་ཡར་བཙོན་ཁང་ཚེ། འོ་འདི་རྣམ་པ་ཚོ་མགོ་ནས་ཅིག་ཉན་དགོས་ལ། ང་རང་བཙན་ཡིན་ཟེར་ཡ་དེ་ཡིན། ད་ངས་སྔོན་མ་ནས་བཤད་ཀྱི་ཡོད། ང་ལྟ་བ་རང་བཙན་རེད། ང་ཚོ་བོད་མི་ལྟ་བ་རང་བཙན་རེད། ག་རེ་ཟེར་ན་ད་ ང་མི་ཡིན་སོང་ཙང་མི་ཡིན་ཟེར་བ་རེད་མ་གཏོགས་ང་མི་ཞིག་གི་ཁྱི་ཡིན་ཟེར་ལབ་ཡིན་ན་ནི་མི་གད་མོ་ལངས་ཡ་རེད་མ་གཏོགས་གལ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་རང་བཙན་དང་པོ་ནས་ཡིན་ཙང་རང་བཙན་ཡིན་ཟེར་ལབ་ཀྱི་ཡོད་རེད། དེ་བདེན་པ་བདེན་ཐུག་རེད་མ་གཏོགས་དེ་ལ་གལ་གཡོ་འགུལ་དང་གཡོ་སྒྱུ་བཤད་པ་གལ་མ་རེད། དེ་འདྲ་སོང་ཙང་ནི། སོང་ཙང་དེ་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་ཁོ་རང་གིས་གསུངས་བཞག་པའི་བཀའ་མོལ་ཅིག་རེད། སོང་ཙང་ཁོ་རང་གིས་དེ་ནང་ལ་རང་བཙན་ཡིན་པ་ལ་རང་བཙན་ལབ་པ་མ་གཏོགས་གཞན་པ་ལབ་ཡ་གལ་ཡོད་མ་རེད། མི་ཡིན་པ་ལ་མི་རེད་ལབ་ཡ་མ་གཏོགས་ཁྱི་རེད་ཟེར་ནས་གལ་ལབ་ཡ་ཡོད་མ་རེད་ཅེས་ཁོ་རང་གིས་དེ་གསུང་གི་འདུག་དེ་གཅིག་གསུངས་ཡོད། དེ་ནས་ད་དེ་ཙམ་མ་ཡིན་པ་ཁོ་རང་དེ་ནས་ད་རྒྱ་ནག་ནང་ལ་ཡ་བཙོན་ཁང་ནང་རྒྱ་ནག་གི་བཙོན་ཁང་ནང་ལ་ཡ་ལྷ་ས་ནང་ལ་ད་མི་ལོ་ཕལ་ཆེར་37། མི་ལོ་37དེ་འདྲས་རྒྱ་མི་གི་བཙོན་ཁང་ནང་ལ་ཁོ་རང་དུ་བཞུགས་མྱོང་ཤག་ར། དེ་འདྲས་ཡིན་དུས་མི་ལོ་37ད་བཙོན་ཁང་ནང་ལ་དངོས་སུ་ད་བོད་རྒྱལ་ཁབ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་ལོ་37བཙོན་ཁང་ནང་ལ་དངོས་སུ་བཞུགས་མྱོང་མཁན་གཅིག་གིས་ད་ཞལ་ནས་ང་མི་ཡིན་ཁྱི་མ་ཡིན་ཅེས་གསུང་གི་འདུག་འདི་རྣམ་པ་ཚོ་ལ་འདི་གཅིག་བཏང་བ། དེ་དང་མཉམ་དུ་ད་དུང་གནས་ཚུལ་གཅིག་ཡོད། ད་འདི་ག་རེ་ཟེར་ན། ཨ་ནི་ཆབ་སྲིད་བཙོན་སྟག་སྣ་འཇིགས་མེད་བཟང་པོ་ཁོ་རང་བཙན་བྱོལ་ལ་ཚུར་ཕེབས་རྗེས་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ལ་སྨན་བཅོས་གནང་བའི་སྐབས་སུ་ང་རང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་ལགས་ཀྱིས་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་ཡ་ཁོ་རང་ཕར་མཇལ་ཁ་ཕེབས་རྗེས་དེའི་སྐབས་སུ་ཁོ་རང་གཉིས་བར་བཀའ་མོལ་ཁ་ཤས་བྱུང་ཞིང་། དེའི་སྐབས་སུ་དཔལ་ལྡན་རྒྱལ་ལགས་ཀྱིས་ཁོ་རང་ལ་སྐད་ཆ་དེ་འདྲ་དྲིས་ཤག་ར། ག་རེ་དྲིས་ཤག་ལབ་ན་འདི་འདྲས་གསུངས་སོང་། ངས་ཁོང་ལ་སྐུ་གཟུགས་གནས་སྟངས་སྐོར་ལ་བཀའ་འདྲི་ཞུས། ཁོང་གིས་གསུངས་དོན་ལ། ཁོང་གིས་ལོ་37རིང་རྒྱ་ནག་གི་བཙོན་ཁང་ནང་དཀའ་སྡུག་མྱོང་བའི་དམིགས་ཡུལ་ནི་ཇི་ལྟར་དུ་ཁོ་རང་གིས་གསུང་གི་ཡོད་རེད་ད། བོད་རང་བཙན་ཆེད་ཡིན་ཞེས་བློ་ཐག་ཆོད་པོའི་ངང་གསུངས་སོང་། ད་གང་ལྟར་དེ་དུས་དཔལ་ལྡན་རྒྱལ་གྱིས་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་བཀའ་འདྲི་ཞུས་རྗེས་ཁྱེད་རང་རང་བཙན་ལ་ཁ་ཚ་བཙོན་ཁང་ལ་སྡོད་དགོས་དམིགས་ཡུལ་གཙོ་བོ་ག་རེ་ལབ་དུས་ང་རང་བཙན་གྱི་ཆེད་དུ་ཡིན་ཞེས་ཁ་གསལ་པོ་ཞིག་གསུངས་ཤག་གསུངས་དོན་ཟེར་བ་དེ་འདྲ་གསུངས་ཤག་ངའི་ཚེ་སྟོད་ལའང་བོད་ནི་རང་བཙན་གྱི་གྲུབ་ཆ་ཚང་བའི་རྒྱལ་ཁབ་ཅིག་ཡིན་པ་དང་། ང་ཡི་ཚེ་སྨད་ལའང་སེམས་ལ་རང་བཙན་བཅིངས་ནས་བཙོན་ཁང་དུ་བསྡད་པ་ཡིན། བོད་ལ་ཆབ་སྲིད་ཀྱི་རང་བཙན་ཞིག་མ་ཐོབ་ཚེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་ཀྱི་གནས་ཐུབ་ཀྱི་དཀའ་མོ་རེད། དེ་བས་རང་ཁྱིམ་རང་བདག་དང་རང་ཐག་རང་གཅོད་རང་བཙན་རྒྱལ་ཁབ་ཞིག་ཐོབ་ཐུབ་པའི་རེ་བ་བྱེད་བཞིན་ཡོད་གསུངས་བྱུང་ཟེར། དེ་ཡིས་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་དཔལ་ལྡན་རྒྱལ་ལ་གསུངས་པ་སྐད་ཆ་ཞིག་རེད། ད་དེའི་རྗེས་ལ་དཔལ་ལྡན་རྒྱལ་ལགས་ཕར་ག་རེ་གསུངས་བྱས་ཞུས་པ་ཡིན་ན། ཁོ་རང་གིས་སྐབས་དེར་ངས་ཁོང་ལ་གོང་ས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ངོས་ནས་བོད་རང་བཙན་རྩོད་ལེན་བྱེད་བཞིན་མེད་པར། ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་གི་གནས་བབ་ཞིག་རྩོད་ལེན་བྱེད་ཀྱི་ཡོད་པ་དེ་དགོངས་ཚུལ་ག་རེ་ཡོད། ད་གང་ལྟར་བོད་གཞུང་གིས་དབུ་མའི་ལམ་རྩོད་ཀྱི་ཡོད་རེད། དེ་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད་ཅེས་དཔལ་ལྡན་རྒྱལ་གྱིས་ཕར་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་དྲི་བ་དེ་བཏང་བྱས། དེ་དྲི་བ་བཏང་ཁོ་རང་ག་རེ་གསུངས་བྱས་ལབ་ན། ང་དེ་མ་སླེབས་བར་དུ་གོང་ས་མཆོག་གི་དགོངས་ཚུལ་དེ་ངས་ཤེས་མ་སོང་ཟེར། བཙན་བྱོལ་མ་སླེབས་བར་དུ་དགོངས་ཚུལ་ཤེས་མ་སོང་། གོང་ས་མཆོག་གི་དགོངས་ཚུལ་དེ་ཡང་དགོས་པ་དམིགས་བསལ་ཅན་ཞིག་ཡོད་ངེས་ཡིན་པ་ངས་ཡིད་ཆེས་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེའི་གསུང་ལ་དགོས་པ་དམིགས་བསལ་ཅན་ཡོད་པ་ད་ཡིད་ཆེས་བྱེད་ཀྱི་ཡོད་ཟེར་ར། ཡིན་ན་ཡང་ང་རང་གི་བོད་རང་བཙན་གྱི་བསམ་བློ་ལ་འགྱུར་བ་མེད་ཅེས་གསལ་པོ་ཞེ་པོ་ཅིག་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་གསུངས་བྱས་ར། འདི་གཅིག་གསུངས་བྱས། དེ་ནས་ཁོ་རང་གིས་འདིའི་བར་ལ་ག་རེ་བྲིས་ཤག་ལབ་པ་ཡིན་ན། ད་ཁོ་ལ་ད་ཁོང་ཨ་ནི་ཨ་རི་ལ་ད་སྨན་བཅོས་བྱེད་གར་ཕེབས་ར། མ་ཕེབས་གོང་ལ་རྒྱ་མི་གི་དཔོན་རིགས་དེ་འདྲས་ཀྱིས་ཁོང་ལ་བཀའ་མོལ་ཞུས་བྱས་པ་སྐད་ཆ་དེ་ག་རེ་འདུག་ལབ་པ་ཡིན་ན་ཨེ་འདྲས་ལབ་ཤག་གོ་བ་རྣམ་པ་ཚོ། ཨེ་འདྲ་ལབ་ཤག་དེ་རྒྱ་མི་གིས་ཁོ་རང་ལ་ག་རེ་ལབ་ཤག་ལབ་པ་ཡིན་ན། རྒྱ་ནག་གཞུང་གིས་ཁྱེད་རང་ཨ་ནི་ཕྱི་ཨ་རི་ལ་སྨན་བཅོས་འགྲོ་བའི་རེད། ཡིན་ན་ཨ་རི་ལ་ཁྱེད་རང་བོད་རང་བཙན་སྐད་ཆ་བཤད་ཆོག་གི་མ་རེད་ཅེས་ཁོ་རང་ལ་ཨ་རི་གིས་དེ་འདྲ་ལབ་ཤག་ར། ཨ་ནི་ཡིན། བློ་བཟང་ཡོང་ནས་ཁྱེད་རང་སྨན་བཅོས་ཆེད་ཨ་རི་གཏོང་གི་ཡིན་ཙང་བློ་བཟང་ལགས་དེ་བཙོན་ཁང་ནང་གི་འགོ་ཁྲིད་ཅིག་ཡིན་ས་རེད། ཡིན་ན་ཡང་ཨ་རིའི་སྨན་བཅོས་བྱེད་དུ་འགྲོ་འདོད་ཡོད་པ་དང་བོད་རང་བཙན་སྐོར་ལ་བཤད་ཀྱི་མེད་ཟེར་ཡི་གེ་ཞིག་བྲིས་དགོས་རེད་ཅེས་སྟག་སྣ་འཇིགས་མེད་བཟང་པོ་ལགས་དེ་ཁོ་བཙོན་པ་དེ་ལ་དང་བཙོན་སྲུང་བ་ལ་ར། ངས་ཀྱང་ཡི་གེ་ཐིག་ཕྲེང་ཁ་ཤས་བྲིས་ཡོད། དེའི་ནང་ང་རང་ཕྱི་རྒྱལ་ལ་སྨན་བཅོས་བྱེད་དུ་འགྲོ་འདོད་ཡོད། གང་ལགས་ཟེར་ན་ང་རང་ལ་སྨན་བཅོས་བྱེད་རྒྱུའི་དཔལ་འབྱོར་གྱི་ཆ་རྐྱེན་མེད་ལ། སྤུན་མཆེད་ཚོ་ལ་དཔལ་འབྱོར་ཁག་པོ་རེད། དེ་བས་སྨན་བཅོས་བྱེད་དུ་ཤོག་ཟེར་ས་དེར་འགྲོ་འདོད་ཡོད། བོད་རང་བཙན་སྐོར་ལ་སྐད་ཆ་མང་པོ་བཤད་ཀྱི་མེད་ཟེར་ནས་ཡི་གེ་བྲིས་པ་ཡིན། ད་སྟག་སྣ་འཇིགས་མེད་བཟང་པོ་ལགས་རང་བཙན་བཤད་ཀྱི་མེད་ད་བྲིས་པ་ཡིན་ན་རང་བཙན་སྐོར་ལ་སྐད་ཆ་མང་པོ་བཤད་ཀྱི་མེད་ཟེར་བྲིས་འདུག་ དེ་འདྲ་རེད། སོང་ཙང་ད་ངས་འདི་ག་རེ་བྱས་ནས་རྣམ་པ་ཚོ་ལ་བསྟན་པ་རེད་ཅེས། སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་བཀའ་མོལ་དེ་དང་ག་རེ་བྱས་ནས་བསྟན་པ་རེད་ཟེར་རྣམ་པ་ཚོ་ཁ་ཤས་ཀྱིས་བསམ་སྲིད། དེ་ངས་དེ་ག་རེ་བྱས་ནས་བསྟན་དགོས་རེད་ལབ་པ་ཡིན་ན། ད་ང་རང་ཚོ་ཁ་སང་རྡ་རམ་ས་ལ་ལ་དེ་འདྲའི་ཚོགས་འདུ་དེ་འདྲའི་ཚོགས་འདུག་ཚོགས་འདུ་ཚོགས་དུས་སྒང་ལ། གཉིས་པ་དེ་ལ་ཁེ་ན་ ག་ལབ་འདུག་ལབ་པ་ཡིན་ན། ད་ཁོ་རང་ཚོ་གི་ད་ལྟ་དར་ནག་འཇིགས་སྐུལ་ཚོགས་པ་ག་ལབ་ལབ་པ་ཡིན་ན། ཁ་སང་ཉེ་ཆར་ཁེ་ན་ཌ་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་པ་རེད། དེ་ཚོགས་པའི་སྐབས་སུ་ང་ཚོ་བཀུར་འོས་བོད་མི་མང་སྤྱི་འཐུས་བདུན་ཕེབས་ཡོད། ད་བདུན་ནང་ནས་གཅིག་གིས་ད་མཉམ་ཞུགས་བྱས་རག་ཡོད་མ་རེད། ཁོ་མཐོང་མཆན་དེ་ཁ་ཐུག་མ་རག་པ་བྱས། ད་འདི་ཚང་མ་ཁེ་ན་ཌ་རང་བཙན་ལ་ཕེབས་མཁན་གྱི་སྤྱི་འཐུས་ཚང་མ་ཨ་ནི་དགོངས་པ་ཞུ་དགོས་ཡོད་ཅེས་འདུག་ཅེས་ཁོ་རང་ཚོ་གིས་ར། དེ་འདྲ་བཤད་ཀྱི་འདུག་འདི་རྣམ་པ་ཚོ་ཡང་ངས་དཔང་རྟགས་ཀྱི་ཚུལ་དུ་ངས་ཁོ་རང་ཚོ་ལ་གཞི་མེད་སྐྱོན་བརྗོད་མི་གཅིག་བཏང་གི་ཡིན་ར། གཉིས་པ་དེ་ལ་ཁེ་ན་ཌ་ལ་རང་བཙན་ཚོགས་འདུར་སྤྱི་འཐུས་ཡིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམ་པ་དགོངས་པ་ཞུ་དགོས། དེ་རྣམ་པ་ཚོ་གིས་གསན་ས་སོང་ཙང་། ད་ང་ཚོ་བསམ་བློ་ཅིག་བཏང་དགོས་ར། ད་ཕྱོགས་གཅིག་ལ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་བཙོན་ཟུར་དང་། དངོས་ཡོད་ཁ་ཡོད་ལག་ཡོད་ཡོངས་སུ་གྲགས་པའི་ཆ་སྟག་སྣ་འཇིགས་མེད་བཟང་པོ་ལགས་ཡང་ང་མི་ཡིན་པ་ལ་མི་རེད་མ་གཏོགས་ཁྱི་རེད་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད་ཅེས་གསུང་གི་ཡོད། ད་ག་ནང་བཞིན་ཁོ་རང་གིས་རྒྱ་མིའི་བཙོན་ཁང་ནང་བསྡད་ཡོད་དེ་རང་བཙན་གྱི་ཆེད་དུ་བསྡད་པ་ཡིན། ཚེ་སྟོད་ལ་ཡང་རང་བཙན་རེད། ཚེ་སྨད་ལ་རང་བཙན་རེད། དེ་མ་གཏོགས་རང་བཙན་ཞིག་མ་རག་པ་ཡིན་ན་ང་ཚོའི་རིག་གཞུང་ག་རེ་ཡིན་པ་ཡིན་ན་དཔེ་མི་སྲིད་དཀའ་ངལ་ཅིག་འཕྲད་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་ཕེབས་དགོས་རེད། བོད་གཞུང་དབུ་མའི་ལམ་ལ་ཕེབས་དགོས་རེད་ཕར་ཞུས་པའི་སྐབས་སུ། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་ཕེབས་པ་དེ་དགོས་པ་ཁྱད་པར་ཅིག་ཏན་ཏན་ཡོད་རེད་ཟེར་ན། ཁོ་རང་གིས་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་ལྟ་བ་དེ་བོད་རང་བཙན་རང་ཡིན་ཅེས་ཚིག་ཐག་ཆོད་པོའི་ངང་ནས་འདུག་གསུང་གི་ཡོད་རེད། ད་དེ་རིང་གི་དུས་སུ་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ད་ཡོད་མ་རེད། ང་ཚོ་མཉམ་དུ་ཡོད་མ་རེད། ཁ་བྲལ་ཚར་རེད། སོང་ཙང་ཁོ་རང་སླར་ཡང་བོད་ཀྱི་དཔའ་བོ་ཅིག་ལ་སྐྱེ་བ་ལེན་སྨོན་འདུན་ཞུ་རོགས། ད་ང་ཚོ་ཕྱོགས་གཅིག་ནས་རྣམ་པ་ཚོ་བསམ་བློ་བཏང་། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གྲལ་རྒྱག་རྒྱུ་ལབ་དགོས་ར། གྲལ་རྒྱག་རོགས། ཕྱི་རྒྱལ་ལུང་པ་ལ་ད་ཕྱི་རྒྱལ་ལུང་པ་ལ་འགྲོ་ས་གོ་སྐབས་ཅིག་རག་ཤོག་གུ་ཅིག་རག་སྐྱག་རྫུན་དེ་སྐྱག་རྫུན་བཞིན་ཤོག་གུ་རག་རྒྱུ་ད་དྲང་པོ་བཞིན་ཤོག་གུ་རག་རྒྱུ་མ་རེད། སྐྱག་རྫུན་བཞིན་སྐྱག་རྫུན་གྱི་འཁོར་ལོ་བསྐོར་ཅིག་ཤོག་གུ་ཅིག་རག་ཨ་ནི་དངུལ་ཁྲ་ལ་ཕྲན་བུ་ཅིག་རག་ཡོང་དུས་ད་དཔེ་གྲལ་རྒྱག་བྱས། སོ་སོའི་ངོས་ནས་རང་བཙན་རྩོད་ཡས་ད་ཨ་ལས་ཉིད་ལ་ཕར་བཞག་བཞག་ད་མི་གཞན་པས་རང་བཙན་རྩོད་པ་ཡིན་པ་ཡིན་ན་ཡང་དེ་ལ་ནི་དགག་པ་བརྒྱབ། སྡུག་རིགས་ངན་ཚད་ལབ། སྤྱི་ཚོགས་ནང་ན་ག་འདྲ་བྱས་ནས་ཕུད་དགོས་འདུག་ཨ་ཁྲ་མ་འདྲ་ལྟ། ད་ང་ཚོ་བཟོ་འདྲ་བོ་དེ་འདྲ་ལ་ག་ལ་མ་ལ་ཁོ་ཁྱད་པར་ཁྱད་མེད། ད་དེ་ཡིན་པ་ད་བཀུར་འོས་སྤྱི་འཐུས་ལ། བཀུར་འོས་སྤྱི་འཐུས་དྷ་རམ་ས་ལ་ལ་ཡ་ད་སྤྱི་འཐུས་སུ་འདྲ་བཞེངས་པ་ཡིན་ན་ཡང་། དེ་མི་མང་པོ་ཅིག་གིས་འོས་ཤོག་གི་ལམ་ནས་ཡར་སླེབས་བཞག་པ་ཤ་སྟག་བྱས་ར། དེ་འདྲ་ཡིན་དུས་དེ་ཚོ་མི་མང་གི་སྐུ་ཚབ་ཅིག་ལ་བསམ་བཏང་དགོས་ར། ད་དེ་ཚོ་ལ་ག་རེ་ལབ་དགོས་རེད། དགོངས་པ་ཞུ་དགོས་ཡོད་སྐད་ཆ་བཤད་དགོས། ད་ང་ཚོ་རྣམ་པ་ཚོ་དེ་བསམ་བཏང་དགོས། སོང་ཙང་དེའི་ཆེད་ནས་ངེད་ཀྱིས་ད་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་ཞལ་ཆེམས་འདི་བཏང་དགོས་རྒྱུ་མཚན་འདི། ད་ཆབ་སྲིད་བཙོན་ཟུར་ཚོ་ཡིས་ང་ཚོ་སྤྱི་ཚོགས་ལ་རེ་བ་ག་འདྲ་ཞིག་རྒྱག་གི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་དེ་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་བསྡད་ཀྱི་ཡོད་རེད། ད་སྤྱི་འཐུས་ཚོ་དགོངས་པ་ཞུ་དགོས་ཡོད་ལབ་རྣམ་པ་ཚོ་གསན་རོགས། ད་སྤྱི་འཐུས་དགོངས་པ་ཞུ་དགོས་ཡོད་ན་ལབ་ཆོག་གི་རེད། ཡིན་པ་ཡང་ང་ཚོ་བསམ་བློ་ཞིག་བཏང་དགོས་རེད། དང་པོ་ཉིད་སྤྱི་འཐུས་མ་སླེབས་སྔོན་ལ་གང་ཟག་སུ་དང་སུ་ཡིན་པ་སྤྱི་འཐུས་མ་སླེབས་སྔོན་ལ་ཡ། སྤྱི་འཐུས་ཡར་སླེབས་ལ་ཡ་འོས་ཆོས་ལས་ཅི་ཡོད་རེད་ད། ང་ཚོ་ད་བོད་མིའི་སྒྲིག་འཛུགས་ཟེར་ན་མང་གཙོ་ཀ་བ་གསུམ་འདི་ད་ལྟའི་ཆ་ལ་ཡ་བཅའ་ཁྲིམས་ཀྱི་འོག་ལ་འགྲོ་གི་ཡོད་པའི་སྐད་ཆ་རེད། བཅའ་ཁྲིམས་ཀྱི་འོག་ལ་འགྲོ་གི་ཡོད་པའི་གནས་སྟངས་ཅིག་གི་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་སུ། བྱ་བ་གང་དང་གང་འགྲིག་གི་མ་འགྲིག་གི་ས་མཚམས་དེ་ག་ནས་ཕྱེ་དགོས་རེད་ལབ་པ་ཡིན་ན། ཁྲིམས་དང་སྒྲིག་གཞི་དང་མཐུན་མ་མཐུན་གྱི་ཐོག་ནས་ཕྱེ་དགོས་རེད་མ་གཏོགས་གང་ཟག་སྒེར་བ། སྤེན་པ་ཚེ་རིང་སྣང་བ་འགྲོ་མ་འགྲོ་དང་ང་འདྲ་བོ་ཅིག་གི་སྣང་བ་འགྲོ་མ་འགྲོ་དང་དར་ནག་ཚོགས་པའི་སྣང་བ་འགྲོ་མ་འགྲོ་དེ་འདྲའི་གི་ལྟ་ནས་འགྲོ་གི་མ་རེད། ད་ག་ནང་བཞིན་ཆུ་བཞི་སྒང་དྲུག་གི་སྣང་བ་འགྲོ་མ་འགྲོ་དང་མདོ་སྨད་ཆོལ་ཁ་གི་མདོ་སྨད་ཚོགས་པའི་སྣང་བ་འགྲོ་མ་འགྲོ། དབུས་གཙང་ཚོགས་པའི་སྣང་བ་འགྲོ་མ་འགྲོ། མངའ་རིས་ཚོགས་པའི་སྣང་བ་འགྲོ་མ་འགྲོ། དེ་འདྲའི་གི་ཐོག་ནས་མི་དེ་ཡར་སྐྱེལ་བ་དང་མར་སྤེལ་བ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་དམངས་གཙོ་གི་སྤྱི་ཚོགས་མཚན་ཉིད་ཚང་བ་ཞིག་དང་ཨ་ནི་ཁྲིམས་ཀྱི་སྲུང་སྐྱོབ་བྱེད་པའི་ཁྲིམས་ཀྱི་ད་སྟངས་འཛིན་འོག་ལ་འགྲོ་གི་ཡོད་པའི་སྤྱི་ཚོགས་ཤིག་ཡིན་པ་ཡིན་ན། ཨ་ནི་བྱ་བ་དེ་དང་དེ་འགྲིག་མ་འགྲིག་གི་ས་མཚམས་དེ་ཁྲིམས་ལ་ལྟ་དགོས། ད་ཁྲིམས་ལ་ལྟ་དགོས་དུས་ང་ཚོའི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་ཡང་མ་ལངས་སྔོན་ལ་སྤྱི་འཐུས་ལ་ཚང་དགོས་པའི་འོས་ཆོས་གཅིག་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡང་སྤྱི་འཐུས་ལ་ཚང་དགོས་པའི་འོས་ཆོས་གཅིག་དང་ཨ་ནི་སྤྱི་འཐུས་དེ་གལ་སྲིད་མར་ཕྱིར་འབུད་བཏང་པ་ཡིན་ན་ག་འདྲས་བཏང་དགོས་དེ་ལམ་ཁ་གཉིས་ཀ་བཟོས་བཞག་ཡོད་རེད། སོང་ཙང་ངས་དེ་རིང་རྣམ་པ་ཚོ་ལ་ཡང་སྤྱི་འཐུས་ལ་ཚང་དགོས་པའི་འོས་ཆོས་དེ་འདུག་མ་འདུག་ར། འོས་ཆོས་དེ་བོད་རང་བཙན་ཚོགས་ཆེན་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་བདུན་དེ་ལ་ཡང་སྤྱི་འཐུས་ཀྱི་འོས་ཆོས་དེ་ཚང་གི་འདུག་ཚང་གི་མི་འདུག་དེ་ང་ཚོ་ཅིག་བསམ་བློ་ཞིག་བཏང་དགོས། དེ་སོང་ཙང་ངས་རྣམ་པ་ཚོ་ལ་གཟིགས་བདེ་བོ་ཡོང་བའི་ཆེད་དུ་འོས་ཆོས་དེ་མར་འདྲ་བཤུས་བྱས་ནས་འཁྱེར་ཡོད་ར། ངས་རྣམ་པ་ཚོ་ལ་རྣམ་པ་ཚོ་ཚང་མ་རྣམ་དཔྱོད་ལྡན་པའི་གང་ཟག་རིག་པའི་བརྡར་ཤ་ཆོད་པའི་གང་ཟག་དང་ཨ་ནི་ཅིག་གི་ནམ་རྒྱུན་ལྡན་ནས་ད་ང་རང་ཚོ་མར་སྐད་ཆ་མ་ཚོ་བླང་དོར་འབྱེད་ཤེས་པའི་གང་ཟག་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས། དང་པོ་དེ་ལ་ག་རེ་ཡོད་ལབ་པ་ན་བོད་ཀྱི་ཡུལ་མི་ཡིན་པ་ཟེར་རྒྱུ། བོད་ཀྱི་ཡུལ་མི་ཡིན་པ་ཟེར་ཚིག་དེ་གོ་བ་ལེན་པ་ཡུལ་མི་ཡིན་མིན་ས་མཚམས་ག་བ་ལྟ་དགོས་ན་པ་བ་མ་བོད་པ་ཡིན་མིན་སྐད་ཆ་ཡོད་མ་རེད། དེ་ཉི་མ་གྲོས་ཚོགས་ནང་ལ་བོད་ཀྱི་ཡུལ་མི་ཡིན་མིན་ཚིག་དེ་ག་ཟེར་ན་དཔྱ་ཁྲལ་ལག་དེབ་ལག་པ་ཡོད་མེད་དེ་རེད། རང་བཙན་ཚོགས་ཆེན་ལ་བོད་ཀྱི་སྤྱི་འཐུས་བདུན་ལ་འདི་འདུག་མི་འདུག་དང་པོ་འདི་ལྟ་དགོས་རེད། དེ་ནས་རང་ལོ་25་ཧྲིལ་བོ་ལོན་པ་ཟེར་ཆོག་25་འདི་ཚང་མ་ལོངས་སྐྱོ་ཤ་སྟག་རེད། ང་ཚོ་ཧ་གོ་དགོས་ར། དེ་ནས་ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱི་རིག་ཚོགས་མ་ཟིན་པ་གསལ་བསྒྲགས་བྱས་པ་མ་ཡིན། ད་གང་ལྟར་ཁྲིམས་ཁང་དེ་འདྲའི་གི་མི་དེ་ཀླད་པ་ཏག་ཏག་ཡོད་མ་རེད། ད་གསལ་བསྒྲགས་མ་བྱས་པ་ཞིག་དགོས་དེ་ནི་མ་རེད། ང་ཚོ་སྤྱི་འཐུས་བདུན་ཀ་ཀླད་པ་ཐང་ཐག་ཆོད། ད་ཀླད་པ་ཐང་ཐང་མེད་མཁན་ད་ལྟ་རྡ་རམ་ས་ལ་མང་པོ་ཞིག་འཛོམས་བསྡད་འདུག་ཀླད་པ་ཐང་ཐང་མེད་མཁན་རྣམ་པ་ཚོ་ད་མཐོང་མཐོང་བ་རེད་བ། དྲ་རྒྱ་ནང་ལ་ཉི་མ་ཉིན་གང་མི་ཚང་མ་ལ་སྡུག་རེ་ངན་ཚེ་རྐུ་མ་ཇག་པ་ལ་འགྲོ་དོན་ཀླད་པ་ཐང་ཐང་མེད་མཁན་དངོས་གནས་འདི་ཚོ་རེད་བ་ད། དེ་ནས་བུ་ལོན་སྒྲུབ་བྱེད་མ་ཐུབ་པ་མ་ཡིན་པ་ཟེར་ཞིག་དང་བུ་ལོན་སྒྲུབ་བྱེད་མ། ང་ཚོ་སྤྱི་འཐུས་བདུན་ཀ་ལ་བུ་ལོན་ཡོད་པའི་སྐད་ཆ་དེ་འདྲ་ནི་ཁྱད་མི་འདུག་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ་ཟེར་དེ་མ་རེད། ད་མཐའ་མ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནི་མ་རེད། སྤྱི་འཐུས་བདུན་སུ་གང་བོད་མིའི་སྒྲིག་འཛུགས་ལས་བྱེད་མ་རེད། དེ་ནས་བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཁེ་ཕན་རིགས་མ་ཡིན་པ། ད་རྒྱལ་ཁབ་ད་དེ་ཚོ་ག་རེ་ལབ་དགོས་ཟེར་ན་སོ་པ་དེ་ཚོ་སྐད་བཤད་དགོས་རེད་བ། མི་རྒྱལ་ཁབ་གཞན་པ་ཟེར་ན་པེ་ཤག་ལེན་བྱས་སོ་སོའི་རྒྱལ་ཁབ་ལ་གནོད་སྐྱེལ་བའི་ལས་ཀ་སྐད་བཤད་དེ་ཚོ་ནི་མ་རེད། དེ་ཚོ་གི་ཡ་ལ་སྤྲད་ནས་ད་དཀའ་ངལ་ཞེ་པོ་བྱུང་སོང་བ། ཟླ་བ་ཕུན་སྐྱིད་ལགས་ཀྱིས་སྨོན་ལམ་མཐར་ཕྱིན་ལ་ཡ་ལ་སྤྲད་མི་དགོས་སྤྲད། དཀའ་ངལ་ག་ཚོད་བྱུང་སོང་ཁོང་ནི་སྐྱེལ་ཐུབ་མ་སོང་བ། ད་དེ་ཁོང་སྐྱེལ་ཡོད་པ་ཡིན་ན། ད་དེ་དེ་རིང་སྤྱི་འཐུས་སྨོན་ལམ་མཐར་ཕྱིན་ད་ཁྱེད་རང་ལ་སྤྱི་འཐུས་ཀྱི་འོས་ཆོས་ཚང་གི་མི་འདུག་ལབ་ཆོག་པ་རེད། ཡིན་པ་ཡིན་ན་ཁོང་སྐྱེལ་རག་མ་སོང་བ། དེ་ཡིན་དུས་དེ་ཚང་གི་ཡོད་མ། ད་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་འོས་བསྡུ་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ། འོས་བསྡུ་གི་སྒྲིག་གཞི་དང་མི་འགལ་བ་ཟེར། འོས་བསྡུ་སྒྲིག་གཞི་དང་འགལ་ཡོད་པ་ཡིན་ན་ཡར་ལངས་དགོས་ཆོག་གི་མ་རེད། འོས་བསྡུ་སྒྲིག་གཞི་དང་འགལ་མེད་པ་སོང་ན་ཡར་ལངས་ཡོད་རེད། ད་མཐའ་མ་དེ་ལ་བཙན་བྱོལ་ཡོད་མེད་བཅའ་ཁྲིམས་དེ་ད་དེ་ཚོ་གནད་འགག་གང་ཡང་མི་འདུག་སོང་ཙང་། དོན་ཚན་དགུ་ཡོད་རེད། ད་དོན་ཚན་དགུ། སོང་ཙང་ང་རང་ཚོ་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་བའི་སྤྱི་འཐུས་བདུན་ལ་དེ་དོན་ཚན་དགུ་དང་འབྲེལ་བ་ག་རེ་ཡོད་མ་རེད། ད་གང་ལྟར། སོང་ཙང་སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་ལ་སྐད་ཆ་བཤད་ས་བ་ཡོད་མ་རེད། ད་ཡིན་ན་ང་ཚོ་ཁ་ཤོབ་ཆེན་པོ་ཐོག་ནས་ཡ་དེང་སང་མི་ཁ་ཤས་ཀྱིས་སོ་སོ་སྣང་བ་མ་འགྲོ་བ་ལབ་སང་བ་ཁྱོད་ད་སྤྱི་འཐུས་ཀྱི་སྒྲིག་གི་ག་རེ་འོས་ཆོས་ཚང་གི་མི་འདུག་ཟེར། ད་སྒྲིག་ཁྲིམས་དང་འགལ་ཞིང་སྒྲིག་གཞི་དང་འགལ་ཞིང་མང་པོ་བཤད་བསྡད་ཀྱི་འདུག་ཁ་ནས་བཤད་ཆོག་ཡིན་ན་ཁྱེད་རང་གི་སྒྲིག་གཞི་དང་འགལ་ཟེར་སྒྲིག་གཞི་དེ་བསྟན་དགོས་ར། མཛུབ་གུ་བཙུགས་ས་ཞིག་དགོས་ཀྱི་རེད་བ། འདི་གཅིག་རེད། ད་འདི་རྣམ་པ་ཚོ་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་ལ་སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་གི་གནད་དོན་གཅིག་འདི་རེད། ད་གཉིས་པ་དེ་ག་རེ་ཡོད་ལབ་པ་ཡིན་ན། སྤྱི་འཐུས་ཨའུ་བཏང་ཡས་ད་ང་ཚོ་མ་སོང་སྤྱི་འཐུས་འཕོ་འགྱུར་བཏང་ཡས་ཀྱི་ཡང་ལམ་ལུགས་གཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་རེད། ད་འོ་ན་ང་ཚོ་གི་ད་ལྟ་སྤྱི་འཐུས་བདུན་ཞོར་ལ་རང་བཙན་ཚོགས་ཆེན་ལ་ཕེབས་མཁན་སྤྱི་འཐུས་བདུན། སྤྱི་འཐུས་བདུན་འདི་ཨ་ནི་ཁྱེད་རང་ཚོ་རང་བཙན་ཚོགས་ཆེན་ལ་ཕེབས་ཤག་ད་འདི་འགྲིག་གི་མ་འདི་བྱས་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ད་ཁྱེད་རང་ཚོ་སྤྱི་འཐུས་འཕོ་འགྱུར་བཏང་ཟེར་ཞོར་ཨའུ་བཏང་ད་ང་ཚོ་ཁ་ཐུག་བཤད་པ་ན་ཨའུ་བཏང་ཕྱིར་འབུད་བཏང་ཟེར་ཞོར་ར། ཕྱིར་འབུད་བཏང་ཡིན་འོས་ཆོས་དེ་ཁྱེད་རང་ཚོ་ལ་ཚང་ཤག་ད་ཁྱེད་ཚོ་མ་ཕུད་ལབ་ཡ་གཅིག་ཡོད་རེད། འདི་འདུག་མི་འདུག་ལྟ་འོ་ར་ང་ཚོ། ད་སྤྱི་འཐུས་འཕོ་འགྱུར་བཏང་ཡིན་གྱི་འོས་ཆོས་དེ་ག་རེ་རེད་ལབ་པ་ཡིན་ན་དེ་ཡང་རྣམ་པ་ཚོ་ཉན་དེ་ཁྱེད་དོན་ཚན་57པ་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ཟེར་དེ་རེད། ད་དེ་ག་རེ་ལབ་ན་དོན་ཚན་དང་པོ་དེ་ལ་ག་རེ་ལབ་པ་ཡིན་ན་དོན་ཚན་གཉིས་མ་ཞོན་མ་རེད། དོན་ཚན་དང་པོ་དེ་ག་རེ། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་དེ་ཡི་དོན་ཚན་39པ་གསལ་བའི་དོན་ཚན་38པ་གསལ་བའི་ཟེར་བ། དོན་ཚན་38པ་གསལ་བའི་ཟེར་ན་དོན་ཚན་38པ་དེ་ག་རེ་ལབ་ན་ད་གིན་དེ་རེད། སྤྱི་འཐུས་འོས་ཆོས་དགུ་ཞུ་འདི་ཤེས་དགོས། དོན་ཚན་38པ་གསལ་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་བར་འགྱུར་བའམ་སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུར་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཐག་གཅོད་བྱུང་བ་ཟེར། འོ་འདི་རེད་ད། སོང་ཙང་དོན་ཚན་38ནང་ལ་གསལ་བའི་གི་འོས་ཆོས་དེ་དག་མ་ཚང་བའམ། ཡང་ན་ཨ་ནི་སྤྱི་འཐུས་འཕོ་འགྱུར་བཏང་ཡག་གི་ད་རྩ་འབོར་གསུམ་ཆ་གཉིས་དགོས་འདུག་བ། སྤྱི་འཐུས་ལྷན་ཚོགས་ནང་ལ་འོས་ཤོག་བླུགས་བྱས་ད་རྩ་འབོར་གསུམ་ཆ་གཉིས་ཀྱི་ཨ་ནི་སྤྱི་འཐུས་ད་རང་བཙན་ལྷན་ཚོགས་ལ་ཕེབས་མཁན་སྤྱི་འཐུས་བདུན་དེ་ད་ཕྱིར་འབུད་བཏང་དགོས་འདུག་ཅེས་འོས་ཤོག་འཕེན་པ་ཡིན་ན། ཨ་ནི་ཁོང་ཚོ་ཨའུ་འགྲོ་གི་རེད། དེ་མིན་པ་ཡིན་ན་ཁོང་ཚོ་ཨའུ་འགྲོ་གི་མ་རེད། ད་ཨའུ་ལ་ད་གང་ལྟར་ཕྱིར་འབུད་བཏང་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་གོང་ཞུས་ད་ལྟ་དར་ནག་འཇིགས་སྐུལ་ཚོགས་པ་ཡིས་ཁོ་རང་ཚོ་ཨ་མ་ལགས་དེ་ཡིས་ག་རེ་གསུང་གི་འདུག་ཨ་ནི་སྤྱི་འཐུས་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཕེབས་པའི་ག་རེ་ཟེར་ཅི་འཕོ་འགྱུར་དགོངས་པ་ཞུ་བ་ལ་ཡོད་ཟེར། ད་འདི་ཚོ་གཉིད་ལམ་བཏང་དགོས་ར། གཉིད་ལམ། ཁྱེད་རང་སྤྱི་འཐུས་ལ་ལངས་མ་ཐུབ་པ་ཡིན་དུས་ཁྱེད་རང་རྡོ་སྐྱོན་རེད་བ་དེ། མི་མང་གིས་འོས་ཤོག་མ་བླུགས་པ་ན་ཁྱེད་རང་རྡོ་སྐྱོན་རེད་དེ། དེ་མ་གི་ཆོས་བརྒྱུད་སྤྱི་འཐུས་འོས་ཤོག་གཅིག་ལ་ནས་གཅིག་ཐོབ་ནས་སླེབས་ཡོད་ན་རེད། གཉིས་ཐོབ་ནས་སླེབས་ཡོད་ན་རེད། ཁོང་ཚོ་ལ་ཕྲག་དོག་ཟ་ཡ་ཡོད་མ་རེད་བ། ཁོང་ཚོ་དེ་གས་དེ་མི་ལོ་10 20་དགོན་པ་ནང་ལ་བསྡད་སློབ་སྦྱོང་བྱས། དེ་སློབ་སྦྱོང་དེ་དེང་སང་ང་ཚོ་ཀོ་ལེཇ་གི་མཐོ་སློབ་ཀྱི་ཕོ་གསར་མོ་གསར་སློབ་སྦྱོང་བྱེད་སྟངས་དེ་མ་རེད་བ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་དགོས་ར། སྡོམ་པ་ཡོད་པའི་སྟེང་ནས། ཨ་ནི་འཇིག་རྟེན་བྱེ་བྲག་པའི་གི་དགའ་དགའ་སྤྲོ་སྤྲོ་གི་བྱ་བ་མང་པོ་ཞིག་ལ་བློས་བཏང་བྱས་བྱས། ར་བ་དོ་ལོག་ཚོན་མདོག་དམར་པོ་ད་སངས་རྒྱས་ན་བཟའ་ཚོན་མདོག་དམར་པོ་དེ་གོན་བྱས། མཚན་མོ་ཡིན་ན་རེད། ཉིན་གུང་ཡིན་ན་རེད། ཞོགས་ཀས་ཡིན་ན་རེད། ཞོགས་ཀས་སྔ་ལངས་དགོང་ཕྱི་ཉལ་བྱས་སློབ་སྦྱོང་བྱས་བྱས་གང་ལྟར་མ་ལྟར་ རང་རང་སོ་སོ་ཡི་གདན་ས་ག་བ་ཡོད་པ་དེ་ནས་སློབ་སྦྱོང་བྱས་ནས་རྩེ་ཕུད་བཏོན་བཞག་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དེ་མིན་ན་ང་རང་ཚོ་ནང་བཞིན་མ་རེད་བ། ཡ་གའི་ཁུངས་མ་འཁྱོལ་ཕ་གའི་ཁུངས་མ་འཁྱོལ་བྱས་ཨ་ནི་མཐའ་མ་དེ་ལ་མགོ་སྐོར་སྐྱག་རྫུན་འཁོར་ལོ་བསྐོར་བྱས་ཕྱི་རྒྱལ་ལ་སླེབས་བྱས་ཨ་ནི་ཁ་རྒྱག་པ་ཞིག་དེ་འདྲས་མ་རེད་བ། སོ་དེ་ཚོ་ལ་ཕྲག་དོག་ཟེར་ན་སོ་སོ་སྡུག་གྱོང་རེད། རེད་བ། སོ་དེ་ཚོ་ལ་དགའ་གི་མེད་ན་དེ་ཡང་སོ་སོ་སྡུག་གྱོང་ཅིག་རེད། ཁོང་ཚོ་མ་རེད། སོང་ཙང་ཁྱེད་རང་ཚོ་གི་རང་བཙན་ཚོགས་ཆེན་ལ་ཕེབས་པའི་སྤྱི་འཐུས་བདུན་དེ་དགོངས་པ་ཞུ་དགོས་ལས་སྐད་ཆ་དེ་ཚོ་ཉི་མའི་ཉིན་ལམ་རེད་ཅེས་ངས་ད་དུང་འདི་ཞུ་ཡིན་ར། དེ་མ་གཏོགས་ངས་ཁོང་ཚོ་ལ་སྡུག་ཅག་དེ་འདྲས་ལབ་ན་ཡག་པོ་གང་ཡང་མི་འདུག་བོད་པ་གཅིག་པ་རེད། ད་དུང་ངས་ག་རེ་ལབ་ཡ་ལབ་ན། ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཕེབས་པའི་སྤྱི་འཐུས་བདུན་དེ་རྩ་དགོངས་ཞུ་དགོས་ལབ་དེ་ཉི་མའི་ཉིན་ལམ་རེད་ལབ་ཡིན། འདི་གཅིག་རེད། ཉི་མའི་ཉིན་ལམ་ཟེར་བརྗོད་རོགས་ང་ཚོ། ཉི་མའི་ཉིན་ལམ་དང་དཔེ་ཆ་ནང་བཤད་པ་ན་རི་བོང་གི་རྭ་མོ་གཤམ་གྱི་བུ་ནམ་མཁའི་མེ་ཏོག་ཟེར་དེ་འདྲ་ཡོད་རེད། དེ་ཚོ་དང་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། སྤྱི་འཐུས་བྱེ་བྲག་པ་ཅིག་སྤྱི་འཐུས་ལངས་ཆོག་མ་ཆོག་གི་འོས་ཆོས་ཚང་མ་ཚང་ལྟ་དགོས་རེད་མ་གཏོགས་གང་ཟག་ཁྱེད་རང་ཚོ་འདྲ་བོ་ཅིག་གི་སྣང་བ་ག་འདྲ་གི་ཐོག་ནས་ཁོ་དགོངས་པ་ཞུ་དགོས་གཉིས་དགོངས་པ་ཞུ་དགོས་གསུམ་དགོངས་པ་ཞུ་དགོས་ལབ་ན་ཨ་ནི་ང་ཚོ་ཡང་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་ལབ་ཆོག་ར། ང་ཡང་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་ལབ་ཆོག་ང་ཡང་ཨ་ནི་རྒྱ་རི་སྒྲོལ་མ་དགོངས་པ་ཞུ་དགོས། རྒྱ་རི་སྒྲོལ་མ་དགོངས་པ་ཞུ་གི་རེད། ག་པར་ཞུ་གི་རེད། རྒྱུ་མཚན་ཅིག་བཤད་དགོས་རེད་བ། འོ་འདི་སོང་འདི་སོང་ཙང་ངེད་ཀྱིས་རྣམ་པ་ཚོ་ལ་ད་ངས་འགོ་དེ་ལ་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་གསུང་དེ་རྒྱུ་མཚན་དེ་རེད། རྟ་ནག་འཇིགས་མེད་བཟང་པོ་ལགས་མི་ལོ་37རིང་བོད་རང་བཙན་གྱི་ཆེད་དུ་བཙོན་ཁང་ནང་བཞུགས་པ་རེད། ཁོ་རང་གསོན་པའི་རིང་ལ་ད་མ་ཤི་གོང་ལ་ཡང་ཕྱི་རྒྱལ་ལ་ཕེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པའི་རྗེས་ལ་ཡིན་པ་ཡིན་ན་ཡང་། ཁོ་རང་གིས་ག་རེ་གསུངས་ཡོད་ལབ་པ་ཡིན་ན་ང་བོད་རང་བཙན་ཡིན་ཞེས་ཁོ་རང་གིས་ཚིག་ཐག་ཆོད་པོས་གསུངས་ཡོད་རེད། ད་ཡིན་ན་དེ་རིང་སྟབས་མ་ལེགས་པ་ལ། ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་བཞུགས་ཡོད་མ་རེད་དེ་ཡིན་པ་ཡིན་ད་ཁོ་རང་གི་གསུང་དེ་ཚོ་ལ་ཡ། ཨ་ནི་ཁས་ལེན་ཕར་བཞག་པའི་རྩིས་མེད་བཏང་བྱས་དེ་འདྲས་བྱེད་བསྡད་ཀྱི་འདུག་ད་འདི་པར་དེ་འདིར་ཞིག་རྣམ་པ་ཚོ། དེ་དུས་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཨ་མི་རི་ཀ་གི་སྨན་ཁང་ནང་བཞུགས་བསྡད་པའི་སྐབས་སུ་དཔལ་ལྡན་རྒྱལ་ལགས་ཕ་གིར་མཇལ་ཁ་ཕེབས་འདུག་འདི་གི་པར་དེ་འདི་རེད་དཔང་རྟགས། ཏོ། དེ་རྟ་ནག་འཇིགས་མེད་བཟང་པོ་ལགས་དེ་ཏོ། ད་དེ་སྨན་པ་འགྲོ་བཞིན་ཉེ་རང་དེ་དཔལ་ལྡན་རྒྱལ་རེད་བ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་VOAའི་ཟླ་གཅིག་རེད་ཁོ། དེ་རེད། དཔང་རྟགས་འདྲ་བོ་ཞིག་རེད་ད་ག་ན་མ་ད། སོང་ཙང་འདི་བྱས་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་བསམ་སོང་བ། ཨ་ནི་འདི་གཅིག་ད་དེ་ནས་གཅིག་འདི་ག་རེ་ཡོད་ལབ་པ་ཡིན་ན། ཁ་ཤས་ཀྱིས་ལབ་ཀྱི་འདུག་ཨ་ནི་ད་ལྟ་འདི་ཡིན་པས་ཕལ་ཆེར་ད་ཡང་ངས་རྣམ་པ་ཚོ་ལ་བརྙན་ཐུང་ཅིག་བཏང་དགོས། ད་ལྟ་འདི་རེད། སྤོ་ལགས་ཅིག་འདུག་ག་སྤོ་དེ་མིང་ག་རེ་ཟེར། ཕུར་བ་དཔོན་ཕུར་བ་དཔོན་ཅིག་ལབ་ཀྱི་འདུག་ད་ག་རེ་ཡིན་ན་མིན་ན་སྤོ་ལགས་ཅིག་འདུག་སྤོ་ལགས་འདི་ཡ་གི་བཞེངས་བྱས་ཁོ་རང་སྡིངས་ཆ་སྒང་ལ་སླེབས་བྱས་ཡང་ཁོ་རང་བཀའ་མོལ་ཅིག་གནང་གི་འདུག་དེ་བཀའ་མོལ་འདི་ད་ཁོ་རང་གིས་གཙོ་བོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཅིག་བཤད་བསྡད་ཀྱི་འདུག་ར། དེ་ཡང་ངེད་ཀྱིས་རྣམ་པ་ཚོ་ལ་ཅིག་སྐད་ཆ་དེ་ལ་ང་ཚོ་གཤག་བཅོས་ཅིག་བཏང་ན་བསམ་སོང་ར། གཤག་བཅོས་བཏང་ལས་ཞིག་བཏང་འདི་ན་ཤེས་བྱས་ཤིག་ངས་སྤོ་ལགས་ཀྱི་བཀའ་མོལ་དེ་ལ་གཤག་བཅོས་ཅིག་བཏང་། དང་པོ་ང་ཚོ་སྤོ་ལགས་ཀྱི་སྐད་ཆ་དེ་ཅིག་ཉན་དགོས་ར། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོ་སྟོད་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། ཉ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོ་སྟོད་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་དང་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་རང་སྐྱོང་ཚད་ལྡན་གྱི་ཡོང་ཡ་གི་ཆེད་དུ་ལ་བཏོན་བཞག་པའི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཅིག་རེད། དེ་ལ་ཡང་མི་མང་གི་རྒྱབ་སྐྱོར་བྱས་ཡོད་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་ཡོད་རེད། ད་དེ་ངོས་ལེན་མེད་ཟེར་ནས་དངོས་སུ་མར་དོན་བྱས་ནས་གི། ལྷག་པར་དུ་ལྷག་པར་དུ་ལྷ་རྒྱ་རི་གི་ད་ལྟ་བུ་མོ་དེ་གི་ལག་པ་གཉིས་འདྲ་བྱས་བྱས་ནས་སྐུ་མདུན་ལ། སྐུ་མདུན་གྱི་དབུ་མའི་ལམ་བཤད་པ་རྒྱག་གི་འདུག་ལག་པ་གཉིས་ཀ་འདར་སིག་བརྒྱབ་ནས། ལག་པ་གཉིས་འདར་སིག་བརྒྱབ་ནས་བཤད་གི་འདུག་ཨ། སོ་རྣམ་པ་ཚོ་གསན་ཡ་ཁོ་རང་ག་ལ་ལ་དབུ་མའི་ལམ་ངོས་ལེན་བྱེད་ཀྱི་མི་འདུག་ཅེས་དེ་ལབ་ཀྱི་འདུག་དབུ་མའི་ལམ་ངོས་ལེན་བྱེད་ཀྱི་མི་འདུག་ལབ་པ་ཡིན་ན་ད་ང་ཚོ་སྐད་ཆ་དེ་ལ་ག་བ་ཏོ་ང་ཚོ། ད་དཔེར་ན་ང་འདྲ་བོ་ཡིན་ན་ཁེ་ན་ཌ་ནང་བསྡད་ཀྱི་ཡོད་རེད། ཁེ་ན་ཌ་བསྡད་ཀྱི་ཡོད་དུས་ང་ཁེ་ན་ཌ་ཡི་རྒྱལ་ཁབ་ཀྱི་ཁྲིམས་ལ་ངོས་ལེན་བྱེད་དགོས་ཀྱི་ཡོད་རེད། ད་རྩ་ཁྲིམས་ལ། དེ་ག་ནང་བཞིན་ང་དེབ་སྔོན་པོ་འཁྱེར་ནས་འགྲོ་མཁན་ཡིན་དུས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ངས་བརྩི་བཀུར་བྱེད་དགོས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་མགོ་ནས་མཇུག་ག་བ་ཡིན་པ་ཡིན་ན་དབུ་མའི་ལམ་ལ་འགྲོ་དགོས་རེད། དབུ་མའི་ལམ་ལ་ངོས་ལེན་བྱེད་དགོས་རེད་ཟེར་དེ་ཡོད་ཁོ་རང་མ་རེད་ད། དེ་ཡོད་ན་སྤོ་ལགས་ཁོ་རང་ང་ལ་བསྟན་དང་ར། བསྟན་དང་ར། ད་ཁོ་རང་ལ་པེ་ཤག་ནི་མ་དགོས་ལ་ཡོད་ན་གཞན་པ་ག་རེ་དགོས་ན་ང་ཚོས་སྤྲད་ཆོག་ར། ངེད་ཀྱིས་ད་ལྟ་ད་ང་ལོ་40སླེབས་ཚར་རེད། ཕལ་ཆེར་ད་ང་མང་ན་ལོ་60བར་བསྡད་ཡོད། 65བར་བསྡད། འདི་ལོ་ལྷག་མ་ལོ་25བྱེད་དོ། འདི་ངས་ལོ་འདི་སྤོ་ཁོ་རང་ལ་སྤྲད་ཆོག་ཁོ་རང་བསྡད་བཞག་འགྲིག་ར། ངས་ཚེ་ང་འཛམ་བུ་གླིང་འདི་ཞེ་པོ་ཞེ་པོ་བསྡད་ནས་བྱེད་ཤེས་བྱེད་མེད་ཨ། ཞེ་པོ་དེ་འདྲ་ཚེ་རིང་པོ་དེ་འདྲ་བསྡད་འདོད་པ་ཟེར་མཁན་མེད་ར། དྲང་པོ་ལབ། ང་དེ་འདྲ་ཚེ་ལ་ཆགས་ཞེན་འདྲ་བོ་དེ་འདྲ་གང་ཡང་མེད། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་སྤོ་ལགས་ཁོ་རང་གིས་ཁོ་རང་ལ་འདི་དྲི་བ་འདི་ཡིན་ར། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ བཅའ་ཁྲིམས་རིན་པོ་ཆེའི་མགོ་མཇུག་བར་གསུམ་ག་བ་ཡིན་པ་ཡིན་ན་ཡང་། བོད་པ་ཞིག་ཡིན་པ་ཡིན་ན་བོད་ཀྱི་ཡུལ་མི་ལབ་པ་དང་བོད་ཀྱི་ཡུལ་མི་ཞིག་ཡིན་པ་ཡིན་ན་དབུ་མའི་ལམ་འགྲོ་དགོས་རེད་ཟེར་དེ་འདྲ་ག་བ་འདུག་དེ་གཅིག་བསྟན་རོགས་བྱེད་དང་ཁོ་རང་ལབ་ཡས་ཡིན་ར། ངས་འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་པ་ཡིན་ན་མི་དེ་ཚོ་གྲས་དེ་ཚོ་བཙན་བྱོལ་ཡོད་མེད་བཅའ་ཁྲིམས་ཁྱོན་ནས་ཀློག་གི་ཡོད་མ་རེད་ད། དེ་ཚོ་གྲས་ཤིག་ཏོ། བཅའ་ཁྲིམས་ཁྱོན་ནས་ཀློག་གི་ཡོད་མ་རེད་ད། སྣང་བ་གང་དྲན་བཤད་འགྲོ་གི་རེད་ཚོ། ཨ་ནི་མང་པོ་བཤད་ན་ག་ལབ་རེད། ང་ཚོ་ལོ་ཆེན་པོ་རེད། ཉམས་མྱོང་ཞེ་པོ་བསགས་ཡོད་ལབ་རེད། ཉམས་མྱོང་བསགས་ཡོད་པ་བདེན་པ་རེད། ཉམས་མྱོང་བསགས་ཡོད་དེ་ང་ཚོའི་ཆེད་དུ་བསགས་ཡོད་མ་རེད་བ། མི་སུ་ཡིན་པ་ཡིན་ན་འཛམ་བུ་གླིང་ལ་སླེབས་པའི་ཉིན་མོ་ནས་བཟུང་ནས་སྐར་མ་རེ་རེ་ཉམས་མྱོང་ངང་ལ་འགྲོ་གི་རེད་བ། ཉམས་མྱོང་ཟེར་ན་དོན་དག་རྡོག་རྡོག་ག་རེ་བཤད་ག་རེ་རེད་ལབ་པ་འདི་འདས་པའི་གནས་ཚུལ་ཅིག་རེད་བ། འདས་པ་ཟེར་ན་ད་ལྟ་ལ་ལྟོས་ཏེ་འདས་པ་བཞག་དགོས་རེད་བ། རེད་བ། ད་ལྟ་ངའི་སྔོན་ལ་ངའི་ད་ལྟ་ཆུ་ཚོད་ག་ཚོད་ཡིན་པ་ཡིན་ན། དེ་གི་སྐར་མ་གཅིག་སྔོན་དེ་ག་རེ་འདས་པ་ཕྱིན་འདས་པ་ཚར་ར། དེ་ཉམས་མྱོང་རེད་བ། དེ་འདྲ་ཡིན་དུས་ང་ཚོ་ལ་ཉམས་མྱོང་ཞེ་པོ་ཡོད་ལབ་ན་སུ་ལ་ཡུལ་བཤད་ག་འགྲོ་བ་རེད། ང་འཛམ་བུ་གླིང་འདི་ག་སླེབས་ནས་ཕལ་ཆེར་ལོ་40་ཕྱིན་ཚར་ཤག་ང་སུ་ལ་ལབ་ག་འགྲོ་བ་རེད། ང་ལོ་40་ཉམས་མྱོང་བསགས་ཡོད་ལབ་ན་སུ་ལ་ལབ་ག་དེ་ལྡོག་སྐྱོན་རེད་བ། ང་ཚེ་རིང་པོ་བསྡད་དགོས་ན་དེ་ལས་པའི་ང་ཉམས་མྱོང་མང་ང་རག་གི་རེད། ང་ཚེ་ཐུང་ཐུང་བསྡད་ཡོད་ན་དེ་ལས་པའི་ཉམས་མྱོང་ཐུང་ང་ཡོད་རེད། ཚེ་རིང་ཤོས་དེ་ལ་ཉམས་མྱོང་མང་ཤོས་ཡོད་རེད། འདི་ཁོ་རང་གི་རྒྱན་ཆ་ཡིན་མིན་བཟོ་འདྲ་འདི་ཁྱད་མ་རེད་བ། དེ་ཁོ་རང་ཚེ་ཐུང་ཚེ་རིང་པོ་བསྡད་པ་རེད། དེ་འདྲ་ཡིན་ནའི་སྤོ་ལགས་ཁོ་རང་སྤོ་ལགས་དེ་ཚོ་བཅའ་ཁྲིམས་ཁྱོན་ནས་ཀློག་གི་ཡོད་མ་རེད་ད། བཅའ་ཁྲིམས་དོན་ཚན་12་པའི་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་ན། བཅའ་ཁྲིམས་དོན་ཚན་12་པའི་ནང་ལ་གཞི་རྩའི་རང་དབང་དང་ཐོབ་ཐང་ཟེར་གཞི་རྩའི་རང་དབང་བེ་སིག་རའིཊ་ལབ་ཡོད་རེད། འདི་ཁྱེད་རང་མགོ་མཇུག་བར་གསུམ་ག་པར་ལྟ་བ་ཡིན་ན་ཡང་དབུ་མའི་ལམ་འགྲོ་དགོས་ཟེར་ནས་ཡོད་ཁོ་རང་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་གང་ཡིན་དེ་ལ་ཡུལ་མི་ཚང་མ་གིས་དེ་ལ་ནི་བརྩི་བཀུར་བྱེད་དགོས་ཟེར་དེ་ནས་ཡོད་རེད། བརྩི་བཀུར་ཟེར་དེ་ཁས་ལེན་པ་གཉིས་ཁ་ཁ་རེད། རེད་བ། ག་རེ་ཡོད་ལབ་ན་ལུས་སྲོག་སྡོད་དབང་ཁ་དབང་བཅས་ཀྱི་ཐོབ་ཐང་ཟེར་ཅིག་བྲིས་ཡོད་རེད། དང་པོ་འདི་རེད། འདི་ལྟ་བ་སྐད་ཆ་བཤད་ཀྱི་ཡོད་མ་རེད། གཉིས་པ་དེ་ལ་གཏམ་བརྗོད་རེད། གཏམ་བརྗོད་རང་དབང་རེད་ལ། གཏམ་བརྗོད་རང་དབང་ཟེར་ན་སྐད་ཆ་ག་རེ་བཤད་བཤད་འདོད་པ་རེད་ལ། ད་ཡིན་ནའི་ཁོ་སྐད་ཆ་ག་རེ་བཤད་པ་ཡིན་གཅིག་ཡོད་ཡོད་ར་མེད་དེ་ཆོས་ལུགས་ལ་དམའ་འབེབས་མ་བཏང་བ་ཞིག་དགོས་ཀྱི་རེད་བ། དེ་གསུམ་པ་དེ་ལ་འགྲོ་འོང་ལ། འགྲོ་འོང་ཟེར་དུས་ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་འགྲོ་འོང་ཞེ་པོ་བཤད་ས་གང་ཡོད་མ་རེད། འཛམ་བུ་གླིང་ཚང་མ་འཐོར་ཏེ་དཔེར་ན་ཁེ་ན་ཌ་འདྲ་བོ་ནི་ག་རེ་ཡོད་ལབ་པ། ཁྱེད་རང་ཁེ་ན་ཌ་མི་སེར་ཆགས་པ་ཉིན་མོ་ནས་བཟུང་ནས་ཁེ་ན་ཌ་གི་ས་ཆ་ཚང་མ་ལ་ཁྱེད་རང་འགྲོ་ཆོག་གོ། བོད་ནང་ཡིན་ན་ལྷ་ས་ནས་གཞིས་ཀ་རྩེ་འགྲོ་ལ་ཆོག་མཆན་ཡོང་ཁུངས་ཞུ་དགོས་རེད་ཟེར་གྱི་འདུག་ཡང་དེ་ལ་དེ་འདྲ་ཡོད་མ་དེ་འགྲོ་འོང་ཟེར་ན་འོ་འདི་ཟེར་དགོས་རེད། ད་དེ་ནས་གསུམ་པ་བཞི་པ་དེ་ག་ལ་གསར་ཤོག་དུས་དེབ་རྩོམ་ཡིག་རིགས་པར་འགྲེམས་དང་ཁྱབ་སྤེལ་ལ། གསར་ཤོག་ལ་ཚགས་པར་ལབ་དགོས། དུས་དེབ་ལབ་དགོས། རྩོམ་ཡིག་ནི་བྲིས་ཆོག་གི་རེད། དེ་གོ་བ་དེ་འདི་ན་ལ། རྩོམ་ཡིག་ནི་དབུ་མའི་ལམ་བྲིས་དགོས་རེད་ཟེར། དུས་དེབ་ནི་དབུ་མའི་ལམ་ལ་ཞིག་སྟོན་དགོས་རེད། གསར་ཤོག་ནི་དབུ་མའི་ལམ་ཟེར་གོ་བ་དེ་མི་འདུག་བ། ངས་འདིའི་སྐད་ཆ་དེ་སྤོ་ཕུར་པ་དཔོན་ལས་སྤོ་དེ་ལ་གི་ཞིག་ཡོད་དེ་ལ། ཁོ་རང་ཐུག་པ་ཡིན་ན་ཡང་ད་ག་རང་ལབ་ཡ་ཡིན་དེ། གལ་སྲིད་ཁོང་ང་ལ་སྐད་ཆ་རེ་དྲིས་པ་ཡིན་ད་ག་རང་ལབ་ཡ་ཡིན་དེ་ལ། ལྔ་པ་དེ་ལ་གོ་མཚོན་མེད་པ་ཞི་བའི་འདུ་ཚོགས་ཟེར། ད་དེ་ཚོ་ངོས་ནས་ཚུལ་རེད། གོ་མཚོན་མེད་པ་ཞི་བའི་འདུ་ཚོགས་ཟེར་དེ་འཛམ་བུ་གླིང་རང་བཙན་གཞན་པ་ལ་ད་འཇིགས་སྐུལ་རིང་ལུགས་པ་ཁ་ཤས་ཨ་ནི་མི་བཞི་ལྔ་དང་མཉམ་དུ་བསྡད་བྱས་ལག་ཆ་འདྲ་མི་འདྲ་དེ་འདྲ་ཆིག་ཏུ་དེ་འདྲ་མ་བྱེད་ཟེར་གོ། དེ་ཚོ་འགྲིག་གོ་རེད་ད། ད་དེ་ནས་མ། དཔེར་ན་བདུན་པ་དེ་ལ་ཅིག་ལྟ་བ་ནི་ཆོས་དང་རིག་གནས་དཔལ་འབྱོར་མཉམ་འབྲེལ་སྤྱི་མཐུན་བཅས་ཀྱི་ཚོགས་ཁག་འཛུགས་པ་དང་ཚོགས་པར་ཞུགས་པ་ལ་ད། ཆོས་དང་རིག་གནས་དཔལ་འབྱོར་མཉམ་འབྲེལ་སྤྱི་མཐུན་བཅས་ཀྱི་ཚོགས་པ་བཙུགས་ཆོག་གོ། ཆོས་ཀྱི་ཚོགས་པ་བཙུགས་ཆོག་གོ། ཆོས་ཀྱི་ཚོགས་པ་ལ་དེ་ཡིན་གཅིག་མིན་གཅིག་དགེ་ལུགས་ཀྱི་ཚོགས་པ་བཙུགས་ཟེར་གྱི་མི་འདུག་བ། དེ་ནི་ཆོས་ལ་བྲིས་བཞག་འདུག་བ། ནང་པའི་ཚོགས་པ་ད་ནང་པ་ཟེར་ན་དགེ་ལུགས་བཙུགས། རྙིང་མ་བཙུགས། ས་སྐྱ་བོན་པོ་ཇོ་ནང་ད་གཞན་པ་ག་རེ་ཡོད་ན་མེད་ན། བུ་སྟོན་ག་རེ་ཡོད་ན་མིང་མི་འདུག་བ། ག་རེ་ཡིན་ན་བཙུགས་ཆོག་འདུག་ཁ་ཆེ་ཡོད་ན་ཁ་ཆེ་ཚོགས་པ་བཙུགས་ཆོག་གོ། ཧིན་དུ་ཡིན་ན་ཧིན་དུ་ཚོགས་པ་བཙུགས་ཆོག་གོ། ད་ཡིན་གཅིག་མིན་གཅིག་དབུ་མའི་ལམ་གྱི་ཚོགས་པ་བཙུགས་གོ་བྲིས་ཤག་ད་ག་ནང་བཞིན་རང་གི་ཤེས་ཚད་དང་མཉམ་པ་བོད་མིའི་སྒྲིག་འཛུགས་ཀྱི་ལས་རིགས་གང་རུང་དུ་ཞུགས་རྒྱུའི་གོ་སྐབས་འདྲ་མཉམ་ཟེར། སོ་སོ་གི་ཤེས་ཚད་ལ་དཔག་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཀ་ནང་ལ་འཛུགས་ཆོག་གོ་རེད་ལབ། དེ་མ་གཏོགས་དབུ་མའི་ལམ་འཁྱེར་དགོས། དངོས་གནས་བྱས་ན་དེ་ལ་བྲིས་དགོས་ར། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ནང་འཛུགས་པ་ན་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་འཁྱེར་དགོས་རེད་ཟེར་གོ་དེ་མི་འདུག་བ། དེ་ན་མི་འདུག་བ། ད་གཞན་པ་ཚོ་ཕར་བཞག་ད་ཡོད། བྱས་ཙང་འདི་ཚོ་ང་ཚོ་ཧ་གོ་དགོས་ད། འདི་ཚོ་ཧ་མ་གོ་བ་ཡིན་ན་དཀའ་ངལ་ག་རེ་ཡོད་ཟེར་ན་སྤྱི་ཚོགས་ནང་ལ་མི་ཁ་ཅིག་གིས་བཤད་རྐྱང་བྱེད་འགྲོ་བསྡད་ཀྱི་འདུག་བ། ཨ་ནི་རིགས་གཅིག་གིས་དངོས་གནས་རེད་བསམ། ད་དེ་ཚོ་དེ་མི་རྒན་པ་རེད། རྡ་རམ་ས་ལ་ལ་བསྡད་དགོས། རྡ་རམ་ས་ལ་ལ་བསྡད་པ་ཡིན་ན་བཙན་བྱོལ་ཡོད་མེད་བཅའ་ཁྲིམས་ཤེས་པས་ཁྱབ་ཀྱི་མ་རེད་ད། ལྷ་སའི་མི་གིས་ལྷ་སའི་ཇོ་བོ་མ་མཇལ་ལབ་ཡ་དེ་འདྲ་འདུག་བ། དཔེར་ན་ང་འདི་ལ་སླེབས་ནས་ད་ལོ་4་འགྲོ་གི་ཡོད་རེད་དེ། ང་ལུང་པ་དེ་གི་ས་ཆ་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཁ་ཤས་ང་འགྲོ་མ་མྱོང་བ་དེ་འདྲ་ད་ལྟ་ཡོད་ད། སོང་ཙང་ཧང་སང་ཡ་ཁྱད་མི་འདུག་བ། རྡ་རམ་ས་ལ་ལ་ཡོད་པ་ཙམ་གྱིས་གོང་ས་མཆོག་གི་བྱིན་རླབས་ཐོབ་བཞག་པ་ཅིག་དང་། རྡ་རམ་ས་ལ་ལ་ཐག་རིང་པོ་སྡོད་པ་ན་གོང་ས་མཆོག་གི་བྱིན་རླབས་མ་ཐོབ་པ་དེ་འདྲ་མ་རེད་འདུག་བ། དེང་སང་རྡ་རམ་ས་ལ་ལ་བསྡད་ཡོད་པ་ན་གོང་ས་མཆོག་གི་བྱིན་རླབས་མ་ཐོབ་པ། གོང་ས་མཆོག་གི་བྱིན་རླབས་ལ་ལས་ཕར་བཞག་སངས་རྒྱས་ཀྱི་རིགས་ཁོ་རང་མེད་མཁན་དེ་འདྲ་མང་པོ་འདུག་བ། ཕྱག་དཔེ་གཟིགས་མྱོང་མཁན་ཚོ་ཧ་གོ་གི་རེད། ད་གང་ལྟར་མ་ན་རྒྱུད་བླ་མ་ཡིན་ན་ཅིག་ཚིག་ཅིག་ཡོད། ལ་ལ་ཐར་པ་ཆ་མཐུན་དགེ་བ་མེད། དཀར་པོ་དམན་པ་ཡི་རྒྱུ་དང་བྲལ་ཟེར་དེ་འདྲའི་རྡ་རམ་ས་ལ་ལ་མང་པོ་མཐོང་ཡ་འདུག་དེ་འདྲ་ཡིན་དུས། ངའི་སྤོ་ལགས་ཁོ་རང་ལ་ལབ་ཀྱི་ཡོད་རེད། ཁོ་རང་ག་ལ་ཡིན་ལབ་ན། དབུ་མའི་ལམ་ཁས་ལེན་གྱི་མི་འདུག་ད་གང་ལྟར་མ་ལྟར་ཚུར་ལབ་དགོས་རེད། གཙོ་བོ་རང་བཙན་གྱི་ལྟ་བ་ཡོད་ཀྱི་སྤྱི་འཐུས་ཚོ་ལ་ལབ་དགོས་རེད། སྤོ་ལགས་ཀྱིས་ར། སོང་ཙང་ངས་སྤོ་ལགས་ཁོ་རང་ཞུ་ཡས་དབུ་མའི་ལམ་ཁས་མ་ལེན་པ་དང་རང་བཙན་གྱི་ལྟ་བ་མེད་མཁན་དེ་ཕར་བཞག་ང་འདྲ་བོ་ཡིན་ན་དབུ་མའི་ལམ་ལྟ་བ་འགྲོ་མཁན་མི་དེ་ནས་མེད། ཡིན་ན་དཔྱ་ཁྲལ་ལག་དེབ་སྤོ་ལགས་ཁྱེད་རང་ལ་པེ་ཤ་མང་ང་ངས་སྤྲད་ཀྱི་ཡོད། ང་ཚོ་ཨ་མི་རི་ཀ་ཌོ་ལར་བརྩིས་ནས་སྤྲད་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་བསྡད་ས་ཁེ་ན་ཌ་ལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གི་པེ་ཤ་དེ་བརྩི་ས་དེ་ཨ་མི་རི་ཀ་པེ་ཤ་ལ་བརྩིས་ནས་སྤྲད་ཀྱི་ཡོད་རེད། ད་ཨ་རི་དང་ང་ཚོ་བར་ལ་ཨ་ན་རྒྱས་ཁྱད་པར་ཡོད་རེད། ཁོ་ཚོ་ང་ཚོ་དམག་རེད། དེ་བྱས་ཡིན་དུས་ཨ་རིའི་སྒོར་མོ་གཅིག་ལ་ང་ཚོ་པེ་ཤ་ང་ཚོ་སྒོར་མོ་གཅིག་ལ་པེ་ཤ་60་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ངས་སྤོ་ལགས་ཁོ་རང་ལ་ཡ་ལ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད། གསལ་པོ་འདུག་ཨ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོར་བསྡུས་ཤེས། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོར་བསྡུས་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། རྒྱལ་བ་རིན་པོ་ཆེ་གི། དབུ་མའི་ལམ་བོད་མིའི་རྩ་དོན་རེད། དེ་ཡང་སྤོ་ལགས་ལ་སུས་ལབ་ཡིན། དཔེ་ཁྲིད་མཁན་ག་འདྲ་འདྲ་ཞིག་རག་ཡིན་ན་ངས་མགོ་ཚོས་མ་སོང་ར། བོད་མིའི་རྩ་དོན་དབུ་མའི་ལམ་མ་རེད་བ། ངས་རེད་བསམ་གྱི་མེད། བོད་མི་གི་རྩ་དོན་ལ་རྩ་དོན་རང་བཙན་རེད། དབུ་མའི་ལམ་ནི་བོད་མིའི་རྩ་དོན། ང་ནམ་རྒྱུན་ནས་བོད་མིའི་རྩ་དོན་ཟེར་ནས་བོད་ཀྱི་བདེན་མཐའ་ལ་ངས་དབུ་མའི་ལམ་ལ་ངོས་ལེན་བྱེད་ཀྱི་མེད་ད། བོད་ཀྱི་བདེན་མཐའ་ཟེར་ནས་བོད་ཀྱི་བདེན་པ་འདི་ལབ་དགོས། བདེན་པའི་མཐའ་ལབ། བོད་ཀྱི་བདེན་པ་དེ་བོད་རང་བཙན་རེད་མ་གཏོགས་དབུ་མའི་ལམ་མ་རེད། དབུ་མའི་ལམ་ག་རེ་ཟེར་ན་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ད་འཕོ་འགྱུར་འགྲོ་སྟངས་དང་ད་ཡུ་རོབ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ལ་དཔེ་བཞག་གསུང་གི་ཡོད་རེད་བ། དེ་ཡིན་དུས་དབུ་མའི་ལམ་ནི་བོད་ཀྱི་བདེན་མཐའ་འདྲ་བོ་དང་བོད་ཀྱི་རྩ་དོན་རེད་ངས་བསམ་གྱི་མེད། ད་ངའི་མཇིང་པ་སྒང་ལ་གྲི་འདྲ་བོ་བཞག་བྱས་ད་ཁྱེད་རང་ལབ་དགོས་རེད་ལབ་ན་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་པ་ང་ལ་གལ་སྲིད་བསམ་བློའི་རང་དབང་ཡོད་པའི་ཐོག་ནས་ང་རང་གིས་ད་གདན་ས་ཆེན་པོ་ནང་ལོ་20་དཔེ་ཆ་དང་འཛམ་བུ་གླིང་གི་ཆབ་སྲིད་མང་པོ་ལྟ་བྱས་ང་རང་གི་སློབ་སྦྱོང་ཤེས་ཚད་ལ་དཔག་པའི་ངས་སྐད་ཆ་བཤད་པ་བྱུང་ན། དབུ་མའི་ལམ་བོད་ཀྱི་བདེན་པ་མ་བདེན་མཐའ་མ་རེད། ད་བདེན་པའི་མཐའ་ཞེས། སྒྲ་མི་རྟག་པ་འཛིན་པའི་བློ་གིས་བདེན་པའི་མཐའ་ལ་ཞོག་ན་སྒྲ་མི་རྟག་པ་བཞག་ཡ་རེད་བ། དེ་ནང་བཞིན་བྱས་བྱས་དབུ་མའི་ལམ་འདི་བོད་ཀྱི་བདེན་པ་མ་རེད། བོད་ཀྱི་རྩ་དོན་མ་རེད། དེ་ངས་ཚིག་ཐག་ཆོད་པོ་བཤད་ཀྱི་ཡོད་ལ་སུས་སྐད་ཆ་དྲིས་པ་ཡིན་ནའི། ད་དེ་ནས་མར་སྤོ་ལགས་ཀྱིས་ག་རེ་ལབ་པ་ཡིན་ན་ནི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལག་པ་འདར་སིག་སིག་འདྲ་བོ་བྱས་བྱས་ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་འགྲེལ་བཤད་རྒྱག་གི་འདུག་ཅེས་ཁོ་རང་བཤད་ཀྱི་འདུག་དེ་ཚོ་སྐད་ཆ་ཚང་མ་རྫུན་མ་བཤད་དགོས་ད་རྫུན་མ། ངས་རྫུན་མ་ཡིན་པ་དེ་ཡང་ཨ་ནི་ཀུ་རེ་བྱེད་དུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བཀའ་མོལ་གནང་བཞིན་པའི་བརྙན་ཐུང་དེ་རྣམ་པ་ཚོར་ངས་སྤྱན་འབུལ་ཞུས་ཤིང་ངས་དཔང་རྟགས་དང་བཅས་པ་ཞིག་བྱེད་ཀྱི་ཡིན་ལ། དང་པོ་ཉིད་ལ་ང་ཚོ་སྤོ་ལགས་ཀྱི་བཀའ་མོལ་དེ་གཅིག་ཉན་དགོས། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་རང་སྐྱོང་ཚད་ལྡན་གྱི་ཡོང་ཡག་གི་ཆེད་དུ་ལ་བཏོན་བཞག་པའི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཅིག་རེད། དེ་ལ་ཡང་མི་མང་གིས་རྒྱབ་སྐྱོར་བྱས་ཡོད་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་ཡོད་རེད། ད་དེ་ངོས་ལེན་མེད་ཟེར་ནས་དངོས་སུ་མར་དོན་བྱས་ནས་གི། ལྷག་པར་དུ་ལྷག་པར་དུ་ལྷ་རྒྱ་རི་གི་ད་ལྟ་འོ་མ་དེ་གི་ལག་པ་གཉིས་འདྲ་བྱས་བྱས་ནས་སྐུ་མདུན་ལ། སྐུ་མདུན་གྱིས་དབུ་མའི་ལམ་བཤད་པ་རྒྱག་གི་འདུག་བ། ལག་པ་གཉིས་ཀ་འདར་སིག་བརྒྱབ་ནས། ལག་པ་གཉིས་འདར་སིག་བརྒྱབ་ནས་བཤད་ཀྱི་འདུག་བ། ལྷ་རྒྱ་རི་སྐུ་ངོ་དྲང་པོ་དང་ང་ཚོ་གྲོགས་པོ་ཡིན། ད་འོ་ནས་ད་ཁོ་རང་ག་རེ་ལབ་ན་ནི་ལྷ་རྒྱ་རི་རྣམ་དམིགས་བསལ་གྱི་ལྷག་པར་དུ་ལ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལག་པ་གཉིས་འདར་སིག་བརྒྱབ་བྱས། གོང་ས་མཆོག་དབུ་མའི་ལམ་ལ་བཤད་པ་རྒྱག་གི་འདུག་ཟེར་ལབ་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིས་གོང་ས་མཆོག་དབུ་མའི་ལམ་ལ་བཤད་པ་རྒྱག་ཡོད་མ། སྐད་ཆ་དངོས་ཡོད་གནས་ཚུལ་དེ་ག་རེ་ལབ་པ་ན། དེ་རིང་ནས་བརྩིས་ནས་ཡང་ལོ་གཅིག་གི་སྔོན་ལ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཕྱོགས་བསྐྱོད་ལ་རྒྱ་གར་གྱི་ད་སོ་ཊ་ཚོང་དང་བོད་མིའི་སུད་ཚོང་གི་ས་ཡ་གཅིག་ལ་ཕེབས་པའི་སྐབས་སུ་མོ་རང་གིས་གཏམ་བཤད་ཅིག་བྱས་ཡོད་རེད། གཏམ་བཤད་དེ་གི་མོས་ག་རེ་བཤད་ཡོད་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེ་ཡ་ནི་བྱམས་སྙིང་རྗེ་ཡི་ད་བྱམས་སྙིང་རྗེ་ཡི་བདག་ཉིད་ཡིན་པ་སོང་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་ཆེན་པོ་ཅིག་བཞེས་བྱས་ཡ་ནི། ང་ཚོའི་དགྲ་བོ་གུང་ཁྲན་ལ་འདུག་སེ་ཡིད་ཆེས་གནང་གི་ཡོད་རེད། དེ་ཚོ་རླབས་ཆེན་གྱི་དགོངས་པ་རེད། ཡིན་པ་ཡིན་ན་མོ་རང་སྒེར་འདྲ་བོ་ཆ་མཚོན་པ་ཡིན་ན་དེ་འདྲའི་གི་དགྲ་བོ་གུང་ཁྲན་དགྲ་བོ་རྒྱ་དམར་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ཅེས་དེ་གསལ་པོ་གསུངས་ཡོད་རེད། དེ་གསལ་པོ་གསུངས་པ་དེ་ལ་ད་དར་ནག་གིས་ག་རེ་ལབ་ཡོད་ལབ་པ་ཡིན་ན། དེ་འདྲའི་གི་དགྲ་བོ་གུང་ཁྲན་ལ་ཚིག་དེ་མ་གོ་ཨ་ནི་གོང་ས་མཆོག་ལ་ཡིད་ཆེས་མེད་ལབ་བཤད་ཀྱི་འདུག་ལབ་ཅེས་ན་ནིང་སྤྱི་ཚོགས་ནང་བཀྲམ་ཡོད་རེད། བཀྲམ་པ་དེ་ལ་བརྟེན་ནས་གཞིས་ཆགས་ཁག་ལ་ཁུག་ཀྱོག་གཞིས་ཆགས་ཁུག་ཀྱོག་ཁ་ཤས་ལ་སྙིང་རྗེ་ད་དྲ་རྒྱའི་མཐུན་རྐྱེན་ཡག་པོ་མེད་པ་གློག་གི་མཐུན་རྐྱེན་ཡག་པོ་མེད་པ་ཁ་ཤས་དངོས་གནས་རེད་བསམ་གྱི་སྐད་ཆ་མང་པོ་བཤད་ཡོད་རེད། དེ་བཤད་པའི་རྗེས་ལ་ཡང་གཞིས་ཆགས་ཁག་ཅིག་མི་གཅིག་གིས་ད་དེ་འདྲས་མ་རེད་ཤག་ང་ཚོས་ནོར་ཤག་ང་ཚོ་མགོ་སྐོར་ཐེབས་ཤག་དགོངས་དག་ལབ་མཁན་དེ་འདྲས་བྱུང་ཡོད་རེད། དེ་བྱུང་ནས་དེ་བྱུང་བའི་རྗེས་ལ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ལ་སྤྱི་འཐུས་སྒེར་གྱི་ད་སྐད་ཆ་བཤད་གོ་སྐབས་ཅིག་ལེན་བྱས་གསལ་བཤད་སྐར་མ་10་ཡིན་ན་ཅིག་བྱས་ཡོད་རེད། སྐར་མ་10་བྱས་ནས་འདི་ལ་ལན་གཉིས་སྤྱི་འཐུས་གྲོས་ཚོགས་ནང་ལ་སུ་གང་གིས་ཚིག་གཅིག་བཤད་ཡོད་མ་རེད། རེད་བ། འདི་སྔོན་ལ་བཤད་མཁན་དེ་ནས་བྱུང་ཡོད་རེད། འོ་འདི་གནས་ཚུལ་གཅིག་རེད། ད་དེ་རིང་ཕུར་བ་དཔོན་གྱིས་རྐང་བཙུགས་ནས་ཡང་སྐད་ཆ་རྫུན་མ་ཅིག་འཁྱེར་བྱས། གང་ལྟར། ཀུ་རེ་བྱས་ཏེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་མང་ཚོགས་ནང་ལ་དགའ་མོས་ཆེན་པོ་བྱེད་མཁན་མང་པོ་ཡོད་རེད། དམིགས་བསལ་གྱི་གཞོན་སྐྱེས་ནང་ལ་མང་པོ་ཡོད་རེད། དེ་ཡོད་དུས་ད་མ་འོངས་པ་ལ་ཡང་བསྐྱར་སྤྱི་འཐུས་ཐོབ་ཀྱི་རེད་བསམ་པའི་སེམས་ཁྲལ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕུར་བ་དཔོན། ཕུར་བ་དཔོན་ཁོ་རང་དབུས་གཙང་མ་རེད། ཁོ་རང་ད་ཆོལ་ཁ་གཞན་པ་ཅིག་རེད། ཡིན་པ་ཡིན་ན་དབུས་གཙང་གི་སྤྱི་འཐུས་ནང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སེམས་ཁྲལ་ཞེ་པོ་ཅིག་ཁོ་ལ་ཡོད་རེད། ཁོ་ལ་སེམས་ཁྲལ་ག་ཅི་ནས་ཡོད་རེད། དེ་ཡང་ང་ཚོ་ཧ་གོ་དགོས་པའི་གནས་སྟངས་གཅིག་རེད་ད། རེད་བ། དབུས་གཙང་གི་སྤྱི་འཐུས་ལ་སླེབས་པའི་སེམས་ཁྲལ་དེ་དབུས་གཙང་གི་མི་རྒན་པ་ཅིག་གིས་འཁྱེར་པ་ཡིན་ན་ཁོ་རང་ཐོབ་ཐང་ཞིག་ཡོད་རེད། ཚུལ་དང་མཐུན་མ་མཐུན་ཟེར་ཁོ་གནས་ཚུལ་ཁག་ཁག་ཅིག་ཡིན་ན་དེ་ནས་ད་སེམས་ཁྲལ་བྱེད་ཆོག་པ་ཅིག་རེད། ཁོ་དབུས་གཙང་ཁོ་རང་མ་རེད་བ། དབུས་གཙང་མིན་པ་ཅིག་ཡིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ དབུས་གཙང་གི་སྤྱི་འཐུས་ནང་སླེབས་ལ་ག་རེ་སེམས་ཁྲལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། དེའི་རྒྱབ་ལོགས་ལ་བསམ་བློ་ག་རེ་ཡོད་རེད། དེའི་རྒྱབ་ལོགས་ལ་ཆབ་སྲིད་ག་རེ་བརྩི་གི་ཡོད་རེད། སྤོ་ལགས་མི་རྒན་བཞུགས་ས་རྡ་རམ་ས་ལ་བཞུགས། གཅིག་བྱས་ན་ཞོགས་ཀས་དགོང་དག་གཙུག་ལག་ཁང་ལ་སྐོར་ར་རྒྱག་ག་ཕེབས་ཀྱི་ཡོད་རེད། ཞོགས་ཀས་དགོང་དག་གཙུག་ལག་ཁང་སྐོར་ར་ཕེབས་མཁན། ཉི་མ་ཉིན་གང་ཁ་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ་ཟེར། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར། སྟོང་ཉིད་ལྟ་བ་རིན་པོ་ཆེ་ཟེར། དེ་འདྲའི་འདོན་བསྡད་མཁན་མི་གཅིག་གིས་ག་རེ་བྱས་ནས་ཨ་ནི་ཕ་གི་སྡིངས་ཆ་དེ་སྒང་ལ་ཆབ་སྲིད་བརྩི་གི་ཡོད་རེད། ཆབ་སྲིད་འཁྲབ་གི་ཡོད་རེད། དེ་ཡིས་ང་ཚོ་ཚང་མ་གིས་བསམ་བཏང་དགོས་གནས་སྟངས་གཅིག་འདི་རེད་རོ། སྐུ་ངོ་ཟླ་བ་ཚེ་རིང་། སྐུ་ངོ་ཟླ་བ་ཚེ་རིང་གིས་དེ་འདྲ་གསུངས་པ་ཡིན་ན་ཁོ་རང་གསུང་ཆོག་གི་ཡོད་རེད། སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཀྱིས་གསུངས་པ་ཡིན་ན་གསུང་ཆོག་རེད། ད་དེ་ནས་མར་དབུས་གཙང་མི་སུ་ཡིན་པ་ང་འདྲ་བོ་ཅིག་གིས་བཤད་པ་ཡིན་ན། ད་ང་ཡང་རྡ་རམ་ས་ལ་དབུས་གཙང་དེ་མ་རེད་ད། ང་ཡང་བོད་པའི་གི་སྤྱི་ཚོགས་ནང་ལ་ཡང་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་ནས་ཕར་དབུས་གཙང་རུ་ཅིག་ཟེར་ཞིག་ད། འོ་དེ་དབུས་གཙང་དེ་ང་ཆགས་དགོས་ཡོད། ང་རྡ་རམ་ས་ལ་དབུས་གཙང་དེ་ང་མ། ང་འདྲ་བོ་ཅིག་བཤད་པ་ཡིན་ན་འགྲིག་གི་རེད་ད། ག་ཟེར་ན་ང་གཞིས་ཀ་རྩེ་རེད། ངའི་པཱ་ལགས་གཙང་བཀྲ་ཤིས་ལྷུན་པོའི་གྲྭ་ལོག་གཞིས་ཀ་རྩེ་བ་ཅིག་རེད། སོ་སོ་འདྲ་བོ་ཡིན་ན་སེ་ར་བྱེས་མཁས་སྙན་གྲྭ་ཚང་གི་གྲྭ་ལོག་ཅིག་རེད། སྤོབས་པ་ཆེན་པོའི་ཐོག་ནས་བཤད་ཀྱི་ཡོད། ད་ངོ་ཚ་དགོས་བཤད་ཀྱི་མེད། ད་སྤོབས་པ་ཆེན་པོའི་ཐོག་དེ་རིང་གི་དུས་ཚོད་སོ་སོ་བསམ་བཏང་དུས་ག་ལ་འདས་པའི་ད་ལོ་40་སླེབས་ཚར་རེད། ངའི་མི་ཚེ་གི་དུས་ཚོད་ཡག་ཤོས་དེ་ག་པར་བཏང་ཤག་ལྟ་དུས་ག་ལ་ངས་གདན་ས་ཆེན་པོ་ནང་སློབ་སྦྱོང་སྒང་ལ་བཏང་ཤག་དེ་ངའི་མི་ཚེ་གི་སྤོབས་པ་རེད། གལ་སྲིད་དེའི་ཚབ་ལ་ངེད་ཀྱི་འདས་པའི་དུས་ཚོད་ཡག་ཤོས་ལོ་20་དེ་འཛམ་གླིང་མགོ་སེར་གྱི་སློབ་སྦྱོང་སྒང་ལ་བཏང་ཡོད་ན། དེ་རིང་ང་ལ་གླ་ཆ་ཆེན་པོ་ཞིག་ད་རག་ཟེར་བ་ཡིན་ན་ངའི་སེམས་པ་ནང་ལ་རྒྱུ་ངོམ་ག་ཚོད་རྒྱུ་ལ་འདོད་རྔམ་ག་ཚོད་ཅིག་བླུགས་བཞག་ཡོད་རེད། འགྲན་སེམས་ག་ཚོད་ཅིག་བླུགས་བཞག་ཡོད་རེད། ད་ཆང་བཏུང་ཡས་ཨ་རག་བཏུང་ཡས་ད་མང་པོ་ཞིག་འདི་ཚང་མ་ང་ལ་སླེབས་ཡོད་རྒྱུ་རེད། ཡིན་ན་དེ་རིང་གི་དུས་ཚོད་འདི་ལ་ངའི་སེམས་པ་ནང་ལ་རྒྱུ་ལ་བབས་པའི་འདོད་རྔམ་ཆེན་པོ་དེ་འདྲ་མེད་པ་དང་། ཆགས་སྡང་རྨོངས་གསུམ་སེམས་པ་ནང་ལ་ཆགས་སྡང་རྨོངས་གསུམ་དྲག་པོ་མངོན་དུ་གྱུར་པའི་སྐབས་སུ་འདི་ངོ་ཤེས་ཡས་ཅིག་དང་། ཨ་ནི་ཆང་རག་དང་ད་མང་པོ་ཞིག་འདུག་ཨ། དེ་ཚོ་ལ་དེ་ཙམ་གྱི་ཆགས་ཞེན་མེད་པ་འདི་ག་སུའི་བཀའ་དྲིན་ལབ་པ་ཡིན་ན། དེ་གདན་ས་ཆེན་པོ་དེའི་ནང་ངས་ལོ་20་བཏང་བ་དེའི་བཀའ་དྲིན་རེད། དགེ་རྒན་ཚོ་ཡི་བསླབ་བྱ་བཀའ་དྲིན་རེད། འཛིན་གྲྭ་གཅིག་པ་ཚོ་བའི་བསླབ་བྱ་བཀའ་དྲིན་རེད། ཨ་ནི་མི་རྗེ་རིན་པོ་ཆེ་ད་ངའི་ཡིག་ཆ་ངོ་དེ་ཚོ་ཐུགས་རྗེ་གི་ང་སྤོབས་པ་ཆེན་པོའི་ཐོག་ནས་གྲྭ་ལོག་ཡིན་ལབ་ཀྱི་ཡོད་ད་རོ། ཡིན་པ་ཡིན་ན་ངས་བཤད་འདོད་པ་དེ་ག་རེ་རེད་ལབ་པ་ཡིན་ན། དེ་སྤོ་ལགས་དེ་ག་རེ་བྱས་ནས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དང་པོ་བྱེད་དགོས་རེད། སྤོ་ལགས་དེ་ག་རེ་བྱས་ནས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་དབུས་གཙང་སྤྱི་འཐུས་སླེབས་ལ་ག་རེ་བྱས་ནས་ཁོ་དེ་ག་སེམས་ཁྲལ་ཡོད་རེད། ཁོ་ལ་ག་རེ་གྱོང་རག་གི་ཡོད་རེད། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་གལ་སྲིད་རང་བཙན་གྱི་ལྟ་བ་བཅང་མཁན་ཡིན་པ་ཡིན་ན་ཁོ་ལ་ག་རེ་གྱོང་རག་གི་ཡོད་རེད། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡིན་མོ་རང་གི་འཚོ་བ་དེ་མོ་རང་དཀའ་ལས་བརྒྱབ་ནས་སྐྱེལ་གྱི་ཡོད་རེད། མོ་རང་དང་མོ་རང་ཁྱོ་ག་གཉིས་དཀའ་ལས་བརྒྱབ་ནས་སྐྱེལ་གྱི་ཡོད་རེད། མོ་རང་གི་ཨ་མ་ལགས་ཨ་རི་བཞུགས། སྤུན་ཀྱག་ཁ་ཤས་ག་བ་ག་ས་འདུག་རོ། སྤོ་ལགས་ག་ཅིན་ཟུག་རྒྱག་གི་ཡོད་རེད། ཨ་ནི་སྤོ་ལགས་ལ་སུས་ཟུག་རྒྱབ་བཅུག་གི་ཡོད་རེད། དེ་ང་ཚོ་བསམ་བློ་བཏང་དགོས་གཅིག་འདི་རེད། ད་སྐད་ཆ་གཉིས་པ་དེ་ད་སྤོ་ལགས་ཀྱིས་དེ་འདྲ་བཤད་པ་རེད། ཡིན་ན་ད་སྤོ་ལགས་ཀྱིས་བཤད་པ་དེ་དངོས་ཡོད་གནས་ཚུལ་རེད་པས་ཟེར་ལབ་པ་ཡིན་ན་ང་ཚོ་དངོས་ཡོད་གནས་ཚུལ་ལྟ་དགོས་རེད། རེད་བ། ང་ཚོ་དཔེ་ཆ་ནང་ཡོད་ལ་དོན་དམ་དཔྱོད་བྱེད་རིགས་ཤེས་ཀྱི་རྙེད་དོན་ཡིན་པའི་ཕྱིར། མཐར་ཐུག་དཔྱོད་བྱེད་རིགས་ཤེས་རྙེད་དོན་ཡིན་པའི་ཕྱིར། ཨ་ནི་ད་ཤེས་པ་དང་དོན་ལ་གནས་མ་གནས། འཛིན་པ་དང་དོན་ལ་གནས་མ་གནས་རེད་བ། འཛིན་པ་དང་དོན་ལ་མ་གནས་པ་ཡིན་ན་ལོག་ཤེས་རེད་བ། སྣང་བ་དང་དོན་ལ་མ་གནས་པ་ན་འཁྲུལ་ཤེས་རེད་བ། ཤེས་པ་དང་དོན་ལ་མ་གནས་པ་ཡིན་ན་རྫུན་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སྤོ་ལགས་ཀྱིས་བཤད་པ་དེ་དངོས་གནས་རེད་རྫུན་མ་རེད་དེ་ང་ཚོ་ཅིག་ལྟ་ཆོག་ར། དེ་ལྟ་བ་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། ད་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་མོ་རང་གིས་བཤད་པའི་སྐད་ཆ་དེ་ངས་ཁྱེད་རང་ཚོར་བཏང་གོ། སྐད་སྐབས་སུ་སྐད་ཆ་ཅིག་མ་བཤད་དུས་དངོས་གནས་དཀའ་ངལ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡོད་དུས་རྣམ་པ་ཚོ་མཁྱེན་གསལ་ལྟར། ང་རང་ཚོའི་གི་དབུ་མའི་ལམ་གྱི་དགོངས་འཆར་གསུངས་ཡོང་གི་རེད། སྲིད་བྱུས་དེ་ག་རེ་ཆགས་ཡོད་རེད། ང་རང་ཚོའི་གི་དགྲ་བོ། ང་རང་ཚོའི་གི་འཐབ་རྩོད་ཀྱི་དགྲ་བོ། ང་ཚོའི་གི་མི་རིགས་ཀྱི་དགྲ་བོ། འདས་པའི་ལོ་རྒྱུས་ཙམ་མ་ཡིན་པ་ད་ལྟ་ཡིན་པ་ནས་ང་རང་ཚོ་བོད་ནང་ལོགས་ལ་ང་ཚོ་བོད་མི་ཚོ་དམར་གསོད་བཏང་པའི་སྐབས་སུ་རེད་ད། ད་ལྟ་ཡིན་པ་ནས་བོད་ནང་ལོགས་ལ་ཡ་མ་འོངས་པའི་གི་འབྱུང་འགྱུར་ལོ་15་ནང་ལོགས་ལ་བོད་མི་ཚོ་ག་འདྲས་བཅུག་དགོས་འདུག་ག་འདྲས་ཀོན་ཊོལ་བྱེད་དགོས་འདུག་ལྟ་བྱས་ད་འདྲིས་ནས་ཀྱི་སེམ་པལ་ལེན་བྱས་ཡ་དུས་བསྡད་པའི་སྐབས་སུ་རེད་ད། དེ་འདྲའི་གི་དགྲ་བོ་ཅིག་མཉམ་པོ་ད་དུང་ང་རང་ཚོ་སྐད་ཆ་བཤད་བྱས་བསྡད་ཀྱི་ཡིན་ལབ་དགོས། དེ་འདྲའི་གི་སྲིད་བྱུས། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་དགོངས་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡང་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་བྱུང་། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་བ་ཡིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་གཅིག་ཡིད་ཆེས་མེད། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ལ་ཞི་ཅིན་ཕིང་འདྲ་བོ་ཅིག་ཐེག་པ་གཅིག་ཡིད་ཆེས་མེད། ཚོ་རྣམ་པ་ཚོ་གཟིགས་སོང་། སྤོ་ལགས་ཀྱིས་ག་ལབ་འདུག་དབུ་མའི་ལམ་ལ་འགྲེལ་བཤད་ཞེ་པོ་རྒྱག་གི་འདུག་དབུ་མའི་ལམ་འགྲེལ་བཤད་ག་པར་རྒྱག་གི་འདུག་དེ་འདྲའི་གི་སྲིད་བྱུས་བཟུང་མཁན་ཞི་ཅིན་ཕིང་དགྲ་བོ་གུང་ཁྲན་ལ་ཡིད་ཆེས་རྩ་བ་ཉིད་ནས་མེད། གོང་ས་མཆོག་གིས་བྱམས་དང་སྙིང་རྗེ་གིས་གཟིགས་པ་རེད། དེ་ཚོ་ལ་ཡིད་ཆེས་གནང་མཁན་ཡོད་རེད། ཧ་ལས་པ་རེད་ཟེར་འདུག་ཧ་ལས་པ་རེད་ཟེར་དུས་བསྔགས་བརྗོད་གནང་དགོས་རེད་བ། རེད་བ། ངོ་ཚ་བ། སོང་ཙང་ད། ཕལ་ཆེར་སྤོ་ལགས་དེ་ཉིད་ སྤོ་ལགས་དེ་དགུང་ལོ་70་གྲངས་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་དགུང་ལོ་70་གྲངས་ལ་ཕེབས་ཚར་བའི་མི་གཅིག་གིས། དང་པོ་དེ་ལ་སྐྱག་རྫུན། གཉིས་པ་དེ་ལ་ཆབ་སྲིད་ཀྱི་གཡོ་སྒྱུ་འཁྲབ། བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལ། དེ་ཚོ་རྣམ་པ་ཚོ་ལ་ངེད་ཀྱིས་དེ་རིང་རྐང་བཙུགས་ནས་ངས་དེ་ཚོ་ཅིག་སྤྱན་འབུལ་ཅིག་ཞུ་དགོས། ཁ་སང་རྒྱ་ཆེ་མང་ཚོགས་ཀྱི་ཀླད་པ་དེ་སྐབས་རེ་དྲན་པ་བརྗེད་ལས་སླ་པོ་ཡོད་རེད། གཅིག་དེ་རེད། གཉིས་ནས་ང་ཚོ་མང་པོ་ཅིག་གིས་སོ་སོ་ད་རྣམ་པ་ཚོ་མང་པོ་ཅིག་ཆབ་སྲིད་ནང་ལ་དངོས་སུ་ཕྱག་ལས་ཟིན་ད་དོ་སྣང་མ་བྱེད་དུས། སོ་སོ་གི་ཁ་པར་ནང་ལ་དེ་ཚོ་ཉར་གི་མ་རེད། དྲང་པོ་ཞུས་ན་བརྙན་ཐུང་དེ་ཚོ་ཉར་གི་མ་རེད། ཉར་གི་མེད་དུས་ཐབས་ཤེས་གང་ཡང་མེད་ར། ད་ང་ཚོ་འདྲ་བ་ཡིན་ན་ད་དེ་འདྲའི་སྒང་ལ་དོ་སྣང་བྱེད་དུས་བརྙན་ཐུང་ཁ་ཤས་ཉར་གི་ཡོད་རེད། ཁ་ཤས་ང་ཚོ་རག་གི་འདུག་ར། དེ་འདྲ་ཡིན་དུས་ང་ཚོ་ཡི་དུས་ནས་དུས་སུ་ཁྱེད་རང་ཚོ་ལ་ད་ངོ་སྤྲོད་བྱེད་དགོས་རེད། ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་བྱེད་དགོས་གལ་མེད། མོ་རང་ལུང་པ་དང་ངའི་ལུང་པ་ནི་ཁ་ཁ་རེད། མོ་རང་གི་ཁྱོ་ག་ཡིན་ན་རོགས་པ་བྱེད་དང་དེ་ཡི་ལུང་པ་དང་ང་ལུང་པ་ཡི་ཁ་ཁ་རེད། ཨ་ནི་ང་ནི་ང་རང་ང་ལ་པཱ་ལགས་ནི་གཞིས་ཀ་རྩེ་བ་རེད། ཨ་མ་ནི་སྟོད་ཕྱོགས་ནས་རེད། རོ་སྟོད་མངའ་རིས། སོང་ཙང་ད་མི་གཅིག་གིས་སྤོ་དེ་ལོ་84་རེད་གསུངས་ཤག་དེ་ཚོ་ད་ལོ་84་ཟེར་དུས་ལོ་80་ལ་ལོ་རྒྱལ་སྟོན་སྲུང་བརྩི་བྱེད་དགོས་ར། ཆོག་ར་ཞིག་དེ་བསམ་བློ་བཏང་བ་ར་ང་ཚོ། ཨ་ནི་བཤད་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་མང་པོ་ཅིག་བཤད་རོགས། ཨ་ནི་ཁོ་རང་གི་བྱས་དེ་སྐྱག་རྫུན་སྐོར་ལ་བཤད་འགྲོ་གི་འདུག་ད་འདི་ངས་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་དགོས་བསམ་སོང་། སྐད་ཆ་ཅིག་མ། དེ་འདྲའི་གི་སྲིད་བྱུས། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་དགོངས་ཡ་འདི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡང་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཅིག་ཡོད་རེད། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་བ་ཡིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་གཅིག་ཡིད་ཆེས་མེད། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ལ། ཞི་ཅིན་ཕིང་འདྲ་བོ་ཅིག་ཐེག་པ་གཅིག་ཡིད་ཆེས་མེད། སོང་ཙང་གུང་ཁྲན་ཏང་ལ་ཐེག་པ་གཅིག་ཡིད་ཆེས་མེད་གསུང་གི་འདུག་གུང་ཁྲན་ཏང་ལ་ཐེག་པ་གཅིག་ཡིད་ཆེས་མེད་ཟེར་མཁན་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་གཅིག་པོ་ཚིག་མ་རེད། ཁ་སང་ཉེ་ཆར་སྐུ་ངོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་། ད་ལྟའི་གི་དཔོན་རིགས་ཞི་ཅིན་ཕིང་དེ་ལ་རྩ་བ་ཉིད་ནས་ཡིད་ཆེས་མེད་གསུངས་སོང་། ད་དཔེ་མི་སྲིད་ཁག་པོ་རེད་ཤག་གསུངས་སོང་། དེ་ནས་ད་ག་ནང་བཞིན་ང་རང་ཚོ་བདམས་ཐོན་སྲིད་སྐྱོང་གིས་གྲོས་ཚོགས་ནང་ལ་གསུངས་ཡོད་རེད་ད། ད་ཞི་ཅིན་ཕིང་ལ་དཔེ་མི་སྲིད་ཁག་པོ་རེད་གསུངས་ཡོད་རེད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ན་ད་བོད་ལ་གཏན་དུ་ལོག་ཡ་ད་ད་ལྟ་གི་རྒྱ་ནག་གུང་ཁྲན་འགྱུར་བ་ཞིག་མ་འགྲོ་བར་དུ་ད་བོད་ལ་གཏན་དུ་ལོག་ཡ་ད་དཔེ་མི་སྲིད་ཁག་པོ་རེད་ཤག་གསུངས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་སྐུ་ཚབ། བོད་རྒྱ་ཞི་མོལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་རེད་བ། ཁོ་རང་གིས་རྡ་རམ་ས་ལ་ཅིག་ལ་གསུངས་སོང་། ད་ང་ཚོ་བོད་རྒྱ་ཞི་མོལ་ཟེར་དེ་ཞེ་པོ་ཅིག་ཁག་པོ་རེད། རྒྱ་ནག་འགྱུར་བ་ཞིག་མ། རྒྱ་ནག་འགྱུར་བ་འགྲོ་ས། རྒྱ་ནག་ག་དུས་ཡིན་ན་ཁོ་རང་ཚོ་ཁེ་ཕན་ཡོད་པའི་སྐབས་སུ་ཕལ་ཆེར་ང་ཚོ་རྩ་བ་ཉིད་སྐད་བཏང་གི་མི་འདུག་ཅེས་གསུངས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེས་ག་རེ་གསུངས་ཡོད། རྒྱ་ནག་འགྱུར་བ་འགྲོ་བ་ཙམ་མ་འཛམ་བུ་གླིང་འགྱུར་བ་མ་འགྲོ་བར་དུ་ད་ཁག་པོ་ཞེ་པོ་རེད་གསུངས་ཡོད། སོང་ཙང་འདི་ཚང་མ་ལ་སྐད་ཆ་བསམ་བཏང་ན་ཡག་པོ་འདུག་ཆབ་སྲིད་ཀྱི་སྐད་ཆ་བཤད་དུས་ཀ་འདི་ཚང་མ་གི་གསུང་ཚོ་བང་སྒྲིག་བྱས་ཨ་ནི་ང་ཚོ་སྐད་ཆ་བཤད་ན་ཡག་པོ་ཡོད་ར། དེ་ཡང་མི་གཅིག་གིས་སྤོ་ལགས་དེ་སྐད་ཆ་བཤད་རྒྱུ་བཏང་ཤག་ལབ་ངས་སྤོ་ལགས་དེ་གཅིག་བཏང་བ་ཁྱེད་རང་ཚོ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོ་སྟོད་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་རང་སྐྱོང་ཚད་ལྡན་གྱི་ཡོང་ཡག་གི་ཆེད་དུ་ལ་བཏོན་བཞག་པའི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཅིག་རེད། དེ་ལ་ཡང་མི་མང་གིས་རྒྱབ་སྐྱོར་བྱས་ཡོད་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་ཡོད་རེད། ད་དེ་ངོས་ལེན་མེད་ཟེར་དུས་དངོས་སུ་མར་དོན་བྱས་ནས་གི། ལྷག་པར་དུ། ལྷག་པར་དུ། ལྷ་རྒྱ་རི་གི་ད་ལྟ་བུ་མོ་དེ་གི། ལག་པ་གཉིས་ཨེ་འདྲ་བྱས་བྱས་ནས་སྐུ་མདུན་ལ། སྐུ་མདུན་གྱིས་དབུ་མའི་ལམ་བཤད་པ་རྒྱག་གི་འདུག་བ། ལག་པ་གཉིས་ཀ་འདར་སིག་བརྒྱབ་ནས། ལག་པ་གཉིས་འདར་སིག་བརྒྱབ་ནས་བཤད་གི་འདུག་བ། ལྷ་རྒྱ་རི་སྐུ་ངོ་དང་པོ་དང་ང་ཚོ་གྲོགས་པོ་ཡིན། ང་། འོ་དེ་ནས་རྣམ་པ་ཚོ། ཁོ་རང་དང་ལྷ་རྒྱ་རི་དེ་སྐུ་ངོ་དམ་པ་གཉིས་གྲོགས་པོ་ཡིན་ཟེར། ཆང་འཐུང་གྲོགས་པོ་ཡིན། ད་ལྟ་ཧང་སང་ཁྱད་མི་འདུག་ར། འོ་འདི་གཅིག་དེ་རྣམ་པ་ཚོ་ལ་བཏང་དགོས་བསམ་སོང་ངས་རྣམ་པ་ཚོ་ལ།